From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 བོད་ཟླ་3 པའི་ཚེས་15 དང་སྤྱི་ལོ་2018 ལོའི་ཟླ་བ་4 པའི་ཚེས་29 ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་11 ནས་12 བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། ལྷག་པར་དུ་ཁོ་རང་ཚོས་ཨ་མི་རི་ཀ་ལ་ཡ་ཁ་རྒྱག་རྒྱག་བྱས་ནས་ང་ཚོའི་ནང་སྲིད་ལ་ཡ་ཐེ་བྱུས་བྱེད་ཡོང་གི་ལབ་པ་ནང་བཞིན། ངས་ཁོ་རང་ཚོ་ལ་ཡ་འདི་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆོས་ལུགས་ཀྱི་གནད་དོན་རེད། འདིའི་ཐོག་ལ་ཡ་ཁྱེད་རང་ཚོ་གིས་རྩ་ནས་འདིའི་ཐོག་ལ་ཡ་ཇུས་གཏོགས་བྱས་ཐོབ་ཐང་དང་གཞི་རྩ་ཁོ་རང་ཡོད་མ་རེད་ཞེས་ལབ་ཞུ་གི་ཡོད། རྒྱ་ནག་གི་དམག་གྲུ་དེའི་རིགས་བོད་ནང་དབྱར་དགུན་སྟོན་དཔྱིད་འགོག་རྐྱེན་མེད་པའི་ཐོག་ནས་བེད་སྤྱོད་ཐུབ་ཀྱི་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་འདུག། ལྷན་རྒྱས་ཚོས་གོང་གསན་པའི་གནས་ཚུལ་དག་དང་། དེ་མིན་ལྷན་རྒྱས་ཚོར་བགྲོ་གླེང་གི་མདུན་ལྕོག་སོགས་ལྷན་རྒྱས་ཚོར་གནས་ཚུལ་གཞན་ཁག་ཅིག་མུ་མཐུད་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རེས་ཉེ་དུས་ད་ལྟ་རེས་གཟའ་ཕུར་བུ་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མ་ནས་འདུག་བྱས་བྱས་སྐུ་ཕྲེང་15 པའི་དེ་ཡང་སྲིད་དེ་རྩད་གཅོད་ཞུ་བ་དང་ངོས་ལེན་ཞུ་བ་དེ་སུ་ཡོད་རེད་ཟེར་ན། བོད་པ་རང་ལ་མ་གཏོགས་སུ་གང་ལ་ཡོད་མ་རེད་ཟེར་གྱི་འདུག་བྱས་བྱས་གྲོས་ཆོད་བཞག་གནང་ཡོད་རེད། དེའི་ཐོག་ལ་ཡང་རྒྱ་ནག་གཞུང་གིས་ཁོང་ཁྲོ་ཞེ་པོ་བྱས་བྱས་ཨ་ནི་ཨ་མི་རི་ཀའི་ནང་སྲིད་ལ་ཐེ་བྱུས་བྱེད་ཀྱི་འདུག། ལྷག་པར་དུ་ཨ་མི་རི་ཀའི་ཁོ་རང་ཚོའི་རྒྱལ་ནང་ལ་ཡང་རྙོག་དྲ་ཞེ་པོ་ཅིག་ཡོད་ནའི་ཨ་ནི་རྒྱལ་ཁབ་གཞན་ལ་ཇུས་གཏོགས་བྱེད་ཀྱི་འདུག་ཟེར་བྱས་འདུག་བྱས་སྐྱོན་བརྗོད་ཞེ་པོ་བྱས་ཤག། བྱས་ཙང་སྐྱོན་བརྗོད་བྱས་པ་དེ་ལ་ཡང་ཨ་ནི་ད་ལྟ་འདུག་བྱས་བྱས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྲས་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ལ་བཀའ་འདྲི་ཞུ་གི་ཡོད། རྒྱ་ནག་གཞུང་གིས་དེ་གར་སྐྱོན་བརྗོད་བྱེད་དགོས་ཡ་ག་ཡིན་ན་ཞེས་བཀའ་འདྲི་ཞུ་གི་ཡོད། བྱས་ཙང་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས། རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་ཡ་དེ་ལ་ཡ་གཞི་རྩ་ཞིག་ཡོད་རེད་ཡོད་མ་རེད་ལོ། དང་པོ་དེ། ལགས་ལགས་སོ། ད་དེ་ང་རའི་འདུག་སེ་བལྟས་པ་དང་ད་མང་ཆེ་གིས་ཕལ་ཆེར་ད་ག་དགོངས་ཀྱི་ཡོད་རེད་བསམ་གི། དེ་གཞི་རྩ་རྩ་བ་ཉིད་ནས་ཡོད་མ་རེད་བ། ལགས་སོ། ལྷག་དོན་དུ་ཆོས་ལུགས་ཀྱི་གནད་དོན་ལ་ཐུག་པ་ཡིན་ན་རྒྱ་ནག་དམར་པོ་དེ་ཨ་ནི་ཆོས་མེད་རིང་ལུགས་འཛིན་མཁན་ཞིག་རེད་བ། ལགས་རེད་བ། ལགས་རེད་བ། ལགས་རེད། དེ་ལྟར་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཀྱི་ཡིད་ཆེས་བྱེད་མཁན་ཚང་མ་ལོག་གིས་ཨ་ནི་བའི་ཡང་སྲིད་ཕེབས་ཡ་ལ་ཡ་ཨ་ནི་མོས་མཐུན་ཡོད་མ་རེད། ད་འདི་ང་ཚོ་ནཱ་ལེནྡྲ་ནས་བརྒྱུད་པའི་གི་ད་ང་ཚོ་ཆོས་བརྒྱུད་ཀྱི་ནང་ལ་ཡ་ང་ཚོ་བོད་པ་དམིགས་བསལ་དེ་ཆགས་བསྡད་ཡོད་རེད་བ། དེ་ལྟར་ང་ཚོའི་འདི་ཨ་ནི་མི་རབས་མང་པོ་ནས་བྱུང་བཞག་པ་ཞིག་དང་ཨ་ནི་ང་རང་ཚོ་ལམ་ལུགས་ཚད་ལྡན་ཅིག་གི་འོག་ནས་ཡང་སྲིད་ངོས་འཛིན་ཞུ་ཡ་དེ་བྱེད་ཀྱི་ཡོད་རེད། བྱས་ཙང་འདི་ང་རང་ཚོ་ལམ་དང་ལུགས་སྲོལ་ནང་བཞིན་སྔར་བཞག་འགྲོ་གི་རེད་མ་གཏོགས་ཅིག་གིས་རྒྱ་ནག་གཞུང་གིས་འདིའི་ཐོག་ལ་ཡ་ཨ་ནི་བའི་ཐེ་བྱུས་བྱས་ཏེ་རྩ་བ་ནས་མ་འོས་པ་ཞིག་རེད། ལྷག་པར་དུ་ཁོ་རང་ཚོ་ཨ་ནི་ཨ་མི་རི་ཀ་ལ་ཡ་ཁ་རྒྱག་རྒྱག་བྱས་ནས་ང་ཚོའི་ནང་སྲིད་ལ་ཡ་ཐེ་བྱུས་བྱེད་ཡོང་གི་ལབ་པ་ནང་བཞིན། ངས་ཁོ་རང་ཚོ་ལ་ཡ་འདི་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆོས་ལུགས་ཀྱི་གནད་དོན་རེད། འདིའི་ཐོག་ལ་ཡ་ཁྱེད་རང་ཚོ་གིས་རྩ་ནས་འདིའི་ཐོག་ལ་ཡ་ཇུས་གཏོགས་བྱས་ཐོབ་ཐང་དང་གཞི་རྩ་ཁོ་རང་ཡོད་མ་རེད་ཞེས་ལབ་ཞུ་གི་ཡོད། ལགས་སོ། ད་ཡིན་ནའི་རེད་བ། ད་ལྟ་ག་རེ་ཞུ་དགོས་རེད། རྒྱ་ནག་གཞུང་གིས་ག་རེ་ཞུ་དགོས་རེད་ཟེར། བོད་དེ་རྒྱ་ནག་གི་ཁོངས་གཏོགས་ཡིན་གསུང་གི་ཡོད་རེད། ད་ག་ནང་བཞིན་བཙན་བྱོལ་གཞུང་ནས་ཨ་ནི་རང་བཙན་རྩོད་གནང་གི་མེད་བྱས་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་འོག་ལ་ཡ་འགྲོ་གི་ཡིན་བཀའ་གནང་གི་ཡོད་རེད་བ། ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་བྱས་པ་ཡིན་ན་བོད་རེད། ད་ག་ནང་བཞིན་གྲངས་ཉུང་མི་རིགས་ཚོ་ལ་ཆོས་དད་རང་མོས་ཡོད་ཟེར་བ་རེད། རྒྱ་མིས་འདི་ལ་གཞི་བཞག་བྱས་ཀྱི་བཤད་ཀྱི་ཡོད་ན་ག་འདྲ་ཡིན་ན་ལོ། ད་འདི་ཁོ་རང་ཚོའི་གཞི་རྩའི་རྩ་ཁྲིམས་ནང་ཡོད་པ་འདི་ག་དེ་ཁོ་རང་ཚོ་གིས་ངོས་ལེན་མ་བྱས་བྱས་རྡོག་རོལ་བཏང་གི་ཡོད་རེད་བ། ལགས་རེད་བ། སྤྱིར་བཏང་འཛམ་བུ་གླིང་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་རྩ་ཁྲིམས་ཡིག་ཆ་ཡིན་ནའི་རེད། ད་ག་ནང་བཞིན་ང་ཚོ་ཨ་མི་རི་ཀའི་གི་ད་རྩ་ཁྲིམས་ལ་སོགས་པ་རྒྱལ་སྤྱིའི་ཆོས་དད་རང་དབང་ལས་འགུལ་གྱི་ད་ཁྲིམས་ཡིག་ཆ་ག་པར་བལྟས་པ་ཡིན་ནའི་ཨ་ནི་མི་སྒེར་སོ་སོ་གི་ཨ་ནི་ཡིད་ཆེས་ག་རེ་བྱེད་དང་མ་བྱེད་ཟེར་མཁན་དེ་སོ་སོའི་གཞི་རྩའི་གི་མ་རྩའི་གི་ཨ་ནི་ག་རེ་ཟེར་དགོས་རེད། ཐོབ་ཐང་ཆེན་པོ་ཞིག་རེད་བ་ལོ། ལགས་སོ། དེའི་ཐོག་ལ་ཡ་གཞན་པ་གི་བཀོད་ཇུས་བྱས་གཞུང་དང་སྒེར་སུ་གང་གི་དེའི་ཐོག་ལ་ཡ་ཤུགས་སྣོན་རྒྱབ་ཆོག་ཡ་ཡོད་མ་རེད། བྱས་ཙང་རྒྱལ་སྤྱིའི་གི་ཁྲིམས་གཞི་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཁོ་རང་ཚོ་རྒྱལ་ནང་ཨ་ནི་རྒྱ་ནག་གི་རྩ་ཁྲིམས་འོག་ལ་ཡིན་པ་ནི་འདི་ཁོ་རང་ཚོའི་རྩ་ཁྲིམས་ཀྱི་ག་རེ་ཟེར་དགོས་རེད། གནད་དོན་དེ་དཔེ་མ་བརྩིས་པ་བྱས་རྡོག་རོལ་བཏང་གི་ཡོད་རེད་ཞེས་ད་ག་དྲན་གྱི་ཡོད་ལགས་རེད་བ། ལགས་སོ། ད་རེད་དེ་རེད། ད་ལྟ་ཁ་ཤུ་རེད། པཎ་ཆེན་རིན་པོ་ཆེ་གི་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱ་ནག་གཞུང་གཉིས་ཆ་གིས་འདི་ཉིད་ལ་ཡ་ཨ་ནི་ངོས་འཛིན་ཞུས་པ་དེ་རྒྱ་ནག་གཞུང་གིས་གཞུག་གུ་ཕྱིར་ལོག་བཏང་བྱས་ཨ་ནི་གསར་པ་ཅིག་ད་ཁོ་རང་ཚོས་ད་ཅིག་ཡོད་རེད་བ་ལོ། འདི་ཡིན་དུས་ཙམ་པ་དེ་ཡང་ཁོང་ཚོས་ངོས་ལེན་བྱེད་དགོས་ཡོད་ཟེར་གྱི་ཡོད་རེད། དེ་ག་ནང་བཞིན་མ་འོངས་པ་ཨ་ནི་སྐུ་ཕྲེང་15་པ་ཕེབས་དུས་ཙམ་པ་ཡང་རྒྱ་ནག་གཞུང་གིས་དེ་ཡང་ཐེ་ཇུས་ཤུགས་ཆེན་པོ་བྱེད་ཡག་ཅིག་ད་ལྟ་འགོ་ནས་གྲ་སྒྲིག་བྱེད་ཀྱི་ཡོད་ན་དེ་ག་འདྲ་ཡིན་ན་ལོ། ད་རྒྱ་ནག་གི་འདི་རེད་བ་ལོ། ཁོ་རང་ཚོའི་སྲིད་དོན་དང་དབང་ཆའི་དགོས་མཁོ་དེ་ལ་ཡ་བོད་དེ་རྦད་དེ་ཁོ་རང་དམ་དྲག་འཛིན་བཟུང་ཞེ་པོ་བྱས་ཏེ་དམིགས་ཡུལ་ངེས་ཅན་གྱི་ཐོག་ལ་ཡ་ཨ་ནི་ཁྲིམས་མེད་སར་ཁྲིམས་གསར་པ་བཟོས། ཁྲིམས་གསར་པའི་འོག་ལ་ཡ་ཁོ་རང་ཚོ་ལ་ཐོབ་ཐང་མེད་སར་ཐོབ་ཐང་བླངས་བྱས། ད་དཔེར་ན་ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་རེད། གནད་དོན་གཙོ་ཆེ་ཤོས་འདི་ཨ་ནི་པཎ་ཆེན་སྐུ་ཕྲེང་10་པ་ཞིང་ལ་གཤེགས་ནས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གོང་ས་མཆོག་གིས་ངོས་བཞེས་གནང་བ་འདི་ཕར་གར་སོང་ཆ་མེད་བཏང་། ཁོ་རང་ཚོ་གི་དེའི་ཚབ་ཅིག་ག་རེ་ཟེར་དགོས་རེད། གསེར་བུམ་ཡིན་ནའི་དཀྲུགས་པ་ཡིན་ཟེར་ལབ། གསེར་བུམ་དེ་དཀྲུག་སྟངས་དེ་ཏོག་ཙམ་མ་ཡིན་ཚབ་འདུག་བ། ད་ཨ་ཀྱཱ་རིན་པོ་ཆེ་གིས་དེའི་ཐོག་ལ་ནང་དོན་མཁྱེན་དགོས་རེད་གསུང་གི་འདུག་བ། ང་ཚོ་ཁ་སང་གྲོས་ཚོགས་ལ་ཡང་སྙན་སེང་ཞུ་དུས། བྱས་ཙང་ད་ཁོ་རང་ཚོའི་བསམ་བློ་དེ་འདི་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་བཞུགས་པའི་ཁ་ཐུག་བྱུང་ན་ཁོང་ཚོས་ཀྱི་ད་ལྟ་པཎ་ཆེན་རིན་པོ་ཆེ་ཁོ་རང་ཚོས་བདམས་པ་ནང་བཞིན་གོང་ས་མཆོག་གི་ཡང་སྲིད་དེ་ཁོ་རང་ཚོས་ཅིག་བདམས་དགོས་བསམ་བྱས། ད་ཅིག་ག་སོགས་བསམ་བློ་ཞིག་པོ་འཁོར་གྱི་ཡོད་རེད་བ། ལགས་སོ། ད་འདིའི་བེད་ཁོ་རང་ཡོང་ཡ་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད་བསམ་དྲན་གྱི་ཡོད་ལ། གོང་ས་མཆོག་རང་དབང་ལུང་པ་བཞུགས་གདན་འཇགས་ཡོད་རེད་བ་ལོ། ལགས་སོ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེས་བཀའ་གནང་འདུག་ང་འདུག་སེ་བྱས་ཡང་སྲིད་བསྐྱར་དུ་ཕེབས་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། རང་དབང་ལྡན་པའི་རྒྱལ་ཁབ་ཅིག་ནང་ཕེབས་ཀྱི་ཡིན་ཟེར་བཀའ་གནང་ཡོད་རེད་བ་ལོ། ལགས་རེད། ད་དེ་བྱས་ཙང་ང་རང་དཔེར་ན་ཆ་བཞག་པ་ན་རྒྱ་གར་ལ་ཡ་སྔས་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བའི་གོ་སྐབས་མང་པོ་བྱུང་བ་རེད། བརྒྱད་ཅུའི་ནང་ལ་ཡ་ལྡི་ལི་ལ་ཡ་ངས་གམ་བཅར་ཞུས་དུས་སྐུ་མདུན་དེ་ད་ཁ་གསལ་ཞིག་གནང་སོང་། ང་རང་རང་བསྡད་ཡོད་པ། ལགས་སོ། དེ་ལ་ཡ་བཀའ་འདྲི་ཞུ་མཁན་ཅིག་བྱས་ནས་མ་འོངས་པའི་ད་ག་ཚོད་རྒྱལ་བ་སྐུ་ཕྲེང་15་པ་ཕེབས་སྲིད་ཀྱི་རེད་མ་རེད་ཟེར་གནད་དོན་དེ་དུས་ནས་གླེང་སློང་བྱེད་ཀྱི་འདུག་ཨ། ལགས་སོ། དེ་དུས་སྐུ་མདུན་བཀའ་གནང་སོང་། ལགས་སོ། ཨ་ནི་ག་རེ་ཟེར་དགོས་རེད། ད་གཞི་རྩའི་ད་ལྟ་འདི་གའི་འབྲེལ་བ་ཡོད་མ་རེད། ཨ་ནི་གལ་སྲིད་རྒྱ་བོད་གཉིས་ཀྱི་དཀའ་རྙོག་དེ་མ་སེལ་བ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་གཞུག་མ་དེ་རང་དབང་ལྡན་པའི་རྒྱལ་ཁབ་ཅིག་རྒྱ་ནག་བོད་ཀྱིས་བཙན་བཟུང་བྱས་པའི་འོག་ལ་ཁྱོན་ཡོང་གི་མ་རེད། འདི་ག་རེ་ཟེར་ན་ང་ཚོ་ཕ་གིའི་ག་རེ་ཟེར་དགོས་རེད། རྒྱུ་མཚན་བལྟས་པ་ནས་འགྲིག་གི་ཡོད་མ་རེད། གང་ཟེར་སྐུ་གོང་མ་སྐུ་ཕྲེང་རིམ་བྱོན་ཕེབས་པ་དེ་སྐུ་གོང་མ་གི་མཛད་རྗེས་དེ་གས་དེ་ག་རེ་ཟེར་དགོས་རེད། གནང་མ་ཐུབ་པ་དེ་མཛད་འཕྲིན་བསྐྱང་ཡ་ཆེད་དུ་ཕེབས་ཀྱི་ཡོད་རེད་ཟེར་བ། ལགས་སོ། བྱས་ཙང་གལ་སྲིད་དེ་གནད་དོན་དེ་རྒྱ་བོད་གཉིས་དཀའ་རྙོག་ལྷག་པ་ཡིན་ན་ཨ་ནི་རང་དབང་ལུང་པ་ཅིག་ལ་ཡ་ཏན་ཏན་ཡོང་གི་རེད་ཟེར་དེ་དུས་ནས་བཀའ་གསལ་པོ་གནང་ཚར་སོང་བ། ད་འདི་ཙམ་ཚད་ཀྱི་མ་རེད། 2011་ནང་ལ་ཡ་ད་ལྟ་དེ་ཨ་རིའི་གྲོས་ཚོགས་གོང་མའི་གི་ཡིག་ཆའི་ནང་ལ་འཁོད་འདུག་བ། ལགས་རེད་བ། ལགས་རེད། ད་ཐང་གྲོས་ཆོད་དོན་ཚན་འདི་རེད་བ། 429་ནང་ལ་འཁོད་རྗེས། 2011་ནས་སྐུ་མདུན་བཀའ་གནང་ཚར་བ་རེད། མ་འོངས་པ་སྐུ་ཕྲེང་15་པ་ཕེབས་པ་ཡིན་ན་འདིའི་འགན་ཚང་མ་འདི་ཨ་ནི་དགའ་ལྡན་ཕོ་བྲང་གིས་གནང་གི་རེད། འདི་རེད་ལམ་ལུགས་དང་ལྡན་པ་ཚད་གཞི་ཐོག་ནས་གནང་གི་རེད། འདི་མིན་པའི་ཐོག་ནས་ཨ་ནི་སུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་རེད་ལབ་ནས་ངོས་ལེན་བྱེད་དགོས་ཡ་གལ་ཡོད་མ་རེད། སྲིད་དོན་དང་དེ་འདྲའི་རྒྱུ་མཚན་ལ་ཐུག་བསྡད་ཡོད་རེད་ཟེར་སྐུ་མདུན་བཀའ་གསལ་པོ་གནང་ཚར་བ་རེད་བ་ལོ། བཀའ་གནང་ད་ག་ནང་བཞིན་སྐུ་མདུན་གྱིས་ཨ་ནི་མགྱོགས་པོ་ཞུ་ལ་ཡ་ང་ཚོའི་ཆོས་ལུགས་དབུ་ཁྲིད་ཚང་མ་ལོག་མཉམ་དུ་བཀའ་བསྡུར་གནང་བྱས་འབྲེལ་ཡོད་ཚང་མའི་ཐོག་ནས་མ་འོངས་པའི་གི་སྐུ་མདུན་གྱི་ཡང་སྲིད་ཕེབས་དགོས་དང་དགོས་མིན། ཕེབས་པ་ཡིན་ན་ཕེབས་སྟངས་ག་འདྲས་བྱེད་དགོས་དེ་གའི་གཞུང་ལ་གྲོས་བསྡུར་གནང་གི་ཡིན་གསུངས་པ་རེད་བ། གོང་ས་མཆོག་སྐུ་ལྷོད་ལྷོད་བཞུགས་ཡོད་རེད། ཁོ་རང་ཚོ་དེའི་ཐོག་ལ་དངངས་སྐྲག་རུ་ཞེ་པོ་བྱེད་ཀྱི་འདུག་ཨང་། གང་ན་རང་། ནའང་འདི་བྱས་ཏེ་ཡག་རྟགས་རང་མ་རེད་བསམ་དྲན་གྱི་འདུག་ད་འདི་བྱེད་དགོས་དེ་ཆབ་སྲིད་ཀྱི་དགོས་མཁོ་ཆེན་པོ་ལ་བལྟས་བྱས་བྱེད་ཀྱི་ཡོད་ན་ཡང་རྒྱ་ནག་གིས་ཧ་གོ་གི་ཡོད་རེད། རྒྱ་ནག་གཞུང་གིས་ག་རེ་ཟེར་ན་ད་ལྟ་པཎ་ཆེན་རིན་པོ་ཆེ་ཁོང་ཚོས་ད་ག་ས་ངོས་འཛིན་བྱས་པ་དེ་ལས་ཨ་ནི་བོད་ནང་གི་མང་པོ་ཅིག་གིས་ངོས་ལེན་ཞུ་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་དུས་འཁོར་དབང་ཆེན་ཁོ་རང་གིས་གནང་བ་རེད། གཞིས་ཀ་རྩེ་ལ་ཡ་ད་ག་ནང་བཞིན་དུ་བ་ལ་ཡ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་གནང་དུས་ཙམ་པ་བོད་ནང་གི་བོད་མི་མང་པོ་ཅིག་གིས་ཐེ་གི་ཡོད་མ་རེད་བ། རང་དབང་ཡོད་པའི་ལུང་པའི་ནང་གི་ག་ནས་ཐེ་བ། ལྷག་པར་དུ་ཨ་ནི་བོད་ནང་ཁག་ཅིག་གིས་གསང་བ་བྱས་བྱས་མ་ཐེ་བ་བྱས་ཁོང་ཚོ་ཡ་གནོན་ཤུགས་སྤྲད་བྱས་ཡིན་གཅིག་མིན་གཅིག་ཆོས་ཞུ་བར་བཅར་དགོས་རེད་ཟེར་ཞུ་ནས་ལས་མང་པོ་ཅིག་གིས་བཅར་གི་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སུ་ལ་ཅིག་རྒྱ་མིས་ངོས་འཛིན་ཞུས་པ་ཡིན་ན་བོད་པ་ཚོས་ཁས་ལེན་ནམ་ཡང་མ་བྱས་པ། ད་དེ་ལས་ལྷག་ག་ཟིང་ཆ་བྱས་བྱས་ངོ་རྒོལ་ཞེ་པོ་ཆགས་ཡག་གི་ཉེན་ཁ་ཡོད་ན་ག་འདྲ་ཡིན་ན་ལོ། ལགས་རེད། དེ་བརྒྱ་ཆ་ཐམ་པ་སྲིད་དོན་དགོས་མཁོ་རང་རེད། དེ་ལས་མིན་པའི་གི་ཆོས་ལུགས་ཀྱི་གནད་དོན་རྩ་ནས་མ་རེད། ལགས་རེད་བ། དམར་པོའི་རིང་ལུགས་ལ་ཆོས་ལ་ཡིད་ཆེས་ཡོད་མ་རེད་བ། ཆོས་དུག་རེད་ལབ་མཁན་དེ་ཁོ་རང་ཚོ་རེད་བ། ལགས་རེད་བ། ལགས་སོ། བྱས་ཙང་ཆོས་ལུགས་ཀྱི་གནད་དོན་འདིའི་ཐོག་ལ་འཛིན་མཁན་དེ་ཁོ་རང་ཚོའི་སྲིད་དོན་དགོས་མཁོ་འཁྲབ་པ་རེད། ཁོ་ཚོའི་བསམ་པ་ཁོ་རང་ཚོ་གི་ཨ་ནི་ཆོས་རྒྱལ་བའི་ཡང་སྲིད་ཕེབས་ཡ་དེ་སྟངས་འཛིན་ཞེ་པོ་བྱེད་དགོས་བསམ་པ། ད་ག་ས་ཆོས་ལ་ཡིད་ཆེས་ཀྱི་གནད་དོན་མགོ་ཚོས་ཀྱི་མེད་ཙང་བྱས་པ་རེད་བ། ལགས་སོ། ངས་ཀྱི་ཁ་སང་ནས་ཁོ་ཚོ་གསལ་པོ་ལབ་ཡིན། འབྲེལ་ཡོད་སྡེ་ཚན་ལ། ལགས་སོ། ཁྱེད་རང་ཚོ་ཕལ་ཆེར་ད་འདི་བསམ་རྩིས་རྒྱག་གི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་ཡར་ག་རེ་ཕེབས་ཡོད་རེད། ཞིང་ལ་གཤེགས་པ་ཡིན་ན་ཨ་ནི་བོད་ཀྱི་གནད་དོན་འདི་ཐག་ཆོད་ཚར་བ་རེད། པཎ་ཆེན་རིན་པོ་ཆེ་ཨ་ནི་ཁོ་རང་ཚོ་བདམས་པ་ནང་བཞིན་བདམས་བྱས་ཨ་ནི་བོད་ཀྱི་གནད་དོན་འདི་སྒོ་རྒྱག་དགོས་བསམ་པ་རེད། ཡིན་ནའི་རྩིས་ལོག་ཐེབས་ཀྱི་རེད། གང་ཡིན་ཟེར་དུས་ག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྔ་ས་ནས་80འི་ནང་གསུངས་ཚར་བ་རེད། སྐུ་མདུན་གྱི་རེ་བ་ལ་ཡ་ཨ་ནི་བོད་རྒྱ་བོད་གཉིས་ཀྱི་དཀའ་རྙོག་འདི་ལ་རེ་བ་དབུ་མའི་ལམ་དང་གྲོས་མོལ་གྱི་ཐོག་ནས་སེལ་བ་ཡིན་ན། ཨ་ནི་ཕར་ང་ཚོ་གཞིས་བྱེས་མཉམ་འཛོམས་བྱས་ནས་མ་འོངས་པ་ལ་ཡང་སྐུ་མདུན་གྱི་ཡང་སྲིད་ག་རེ་ཕེབས་ཀྱི་ཡོད་མེད་དེ་གནད་དོན་ཁག་ཁག་རེད་ལ་རེད་བ། ག་ན་ར་ལགས་སོ། དེ་མེད་པའི་ཐོག་ནས་རྒྱ་བོད་གཉིས་ཀྱི་དཀའ་རྙོག་མུ་མཐུད་ནས་གནས་པ་ཡིན་ན་རྒྱལ་བ་རིན་པོ་ཆེ་འདི་ ཨ་ནི་རང་དབང་ཅིག་གི་རྒྱལ་ཁབ་ལ་ཡང་སྲིད་ཕེབས་ཀྱི་རེད་མ་གཏོགས་ཅིག་གི་རྒྱ་མིའི་འོག་ལ་ཡ་པཎ་ཆེན་རིན་པོ་ཆེ་ཕེབས་པ་ནང་བཞིན་ཕེབས་ཀྱི་མ་རེད། དེ་ངས་ཐག་བཅད་ནས་ཞུ་གི་རེད་ལབ་རེད་བ། ལགས་སོ། དེ་ལྟར་ཁྱེད་རང་ཚོ་བསམ་སྟངས་དྲན་སྐྱེད་བྱས་པ་རེད། དེ་འདྲས་བྱས་པ་ཡིན་ན་རྒྱ་བོད་གཉིས་ཀྱི་དཀའ་རྙོག་དེ་མི་རབས་ནས་མི་རབས་གནས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་པཎ་ཆེན་རིན་པོ་ཆེ་ཁོ་རང་ཚོ་བདམས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་བདམས་ཡ་ཡོང་གི་མ་རེད། ཨ་ནི་གལ་སྲིད་བདམས་པ་ཡིན་ནའི་ང་ཚོ་བོད་པ་ཚོ་གི་རྩ་བ་ཉིད་འདི་ལ་ཡང་ངོས་ལེན་ཡོང་གི་མ་རེད། རྒྱལ་བའི་སྐུ་ཁ་སོར་ཡང་སྲིད་ངོ་མ་དེ་ཨ་ནི་རང་དབང་རྒྱལ་ཁབ་ལ་ཕུལ་བྱས་ཡར་འཚར་ལོངས་གནང་བྱས་བོད་ཀྱི་བདེན་དོན་འཐབ་རྩོད་མུ་མཐུད་ནས་བསྐྱངས་གནང་གི་རེད་བ་ལོ། ལགས་སོ་ལགས་སོ། ད་ད་ལྟ་དཔེར་ན་ཉེ་ཆར་རང་ཨ་མི་རི་ཀའི་སྲིད་གཞུང་ནས་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་ལས་བསྡོམས་སྙན་ཐོ་ཞིག་བཏོན་གནང་ཡོད་རེད། འདིའི་ནང་ལ་ཡ་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་དམ་དྲག་སྔོན་ལས་ལྷག་པ་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ཆོས་དད་ཐོག་ལ་ཡ་དཔེ་མི་སྲིད་ཀྱི་དམ་དྲག་བྱས་བྱས་ཨ་ནི་ཐུག་ག་སུ་རེད་སྤྲུལ་སྐུ་ཚོ་ལ་དམ་དྲག་བྱས་པ། ད་ག་ནང་བཞིན་དགོན་སྡེ་ཁག་ནང་ལ་ཡ་ལས་དོན་རུ་ཁག་བཏང་བ། དཔེ་མི་སྲིད་ཀྱི་ད་དམ་དྲག་ད་ག་ཚོད་བྱེད་ཀྱི་ཡོད་པ་ཨ་ནི་ག་རེ་དེ་སྙན་ཐོའི་ནང་ལ་གསལ་བཤད་བསྐྱོན་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་ཨ་ནི་ཐུག་ག་ཤུགས་རེད་ཨ་15པ་ཕེབས་པ་ཡིན་ན་དེ་ཁོ་ཚོས་ཁས་ལེན་གྱི་ཡིན་ཟེར་དུས་ཙམ་པ། ཁོ་ཚོས་བཤད་པའི་སྐད་ཆ་འདི་རྒྱ་ནག་གིས་བཤད་པའི་སྐད་ཆ་དེ་ལ་ཡ་གཞི་རྩ་རྩ་བ་ནས་མེད་པ་ཅིག་ལ་ཡ་འཛམ་གླིང་གི་རྒྱལ་ཁབ་གཞན་པའི་གི་བསམ་བློ་རེ་བཏང་གི་ཡོད་ན་ག་འདྲ་ཡིན་ན་ལོ། ལགས་རེད། ད་ལྟ་ང་རང་བཀའ་གནང་བ་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་དེའི་ནང་ལ་ད་ག་གསལ་ཏེ་ཡོད་རེད་ཡ། ང་ཚོས་ཀྱི་2017ལོ་ལ་ད་ག་ཞུས་ཡོད་རེད། ད་ད་ལོ་18དེ་མ་ཁ་སང་གཅིག་འགྲེམས་སྤེལ་ཞུས་ནས་ད་ཕྱི་ཟླ་5པའི་ཚེས་8ཉིན་པོ་དེ་དངོས་གཞི་འགྲེམས་སྤེལ་ཞུ་དགོས་རེད་བ། ལགས་རེད། བྱས་ཙང་སྤྱི་ཡོངས་ནས་བཤད་པ་ཡིན་ན་འཛམ་གླིང་ཡོངས་ལ་ཡ་ཆོས་དད་ཀྱི་རང་དབང་གི་དོ་ཕོག་ཆེ་རུ་འགྲོ་གི་འདུག་ལྷག་པར་དུ་རྒྱ་ནག་ལྟ་བུ་རྒྱལ་ཁབ་ནང་ལ་ཡ་ཆེས་བློ་འཚབ་ཅན་གྱི་རྒྱལ་ཁབ་རེད་བ། ང་ཚོ་ཨ་མི་རི་ཀ་གི་CPC countries ལ་ནི་སྔགས་ནང་བཞིན་བགྲང་གི་འདུག་བ། Country of particular concern བློ་འཚབ་ཅན་གྱི་རྒྱལ་ཁབ། དམིགས་བསལ་གྱི་བློ་འཚབ་བྱེད་དགོས་པ་ལའང་། ལགས་རེད་བ། བྱས་ཙང་འདི་འདྲ་སོང་ཙང་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་དང་ང་ཚོ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་རང་དབང་ལྡན་པའི་གི་ང་ཚོའི་སྙན་ཐོ་འདི་གའི་གང་ག་ལོ་མོས་མཐུན་རྩེ་གཅིག་རེད་བ་ལོ། བོད་ཀྱི་གནད་དོན་ཐོག་ལ་ཡ། ལགས་སོ། བྱས་ཙང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དཔེར་ན་ད་ལྟ་ཉེ་ཆར་ད་ཨ་རིའི་གྲོས་ཚོགས་གོང་མ་གི་ད་ད་ལྟ་གྲོས་ཆོད་དོན་ཚན་429འདི་ནང་གསལ་པོ་ཅིག་བཀོད་འདུག་ཨང་། ག་ན་ར། བྱས་ཙང་ཨ་ནི་རྒྱལ་བའི་ཡང་སྲིད་དང་མ་འོངས་པ་ལ་ཡང་ཆོས་ཀྱི་དབུ་ཁྲིད་དེ་ག་དེ་ཨ་ནི་ཆོས་ལུགས་ཡིད་ཆེས་བྱེད་མཁན་དང་དེ་ག་དེ་གི་རང་དབང་ཐོབ་ཐང་རེད་མ་གཏོགས་འདི་སུ་གང་ལ་ཡང་ཡོད་མ་རེད་ཟེར་ད་གསལ་གསལ་ལྡིང་ལྡིང་བྱས་ཁོ་རང་ཚོའི་གྲོས་ཆོད་ནང་ལ་ཡང་འབྲུ་དོན་བཀོད་བཞག་འདུག་ཨང་། ལགས་རེད་བ། ལགས་རེད། འདི་འདྲ་སོང་ཙང་འདི་འཛམ་བུ་གླིང་ཚང་མ་ལོག་གི་ད་ག་མང་ཆེ་གི་མོས་མཐུན་བྱེད་ཀྱི་རེད་བསམ་གི། ད་ཁོ་ཚོ་རྒྱ་ནག་ལ་ཡང་སྲིད་དོན་རྒྱབ་སྐྱོར་བྱེད་མཁན་ཚོ་གི་རེད། འདི་ལ་ཡང་སྣང་མེད་བཏང་མདོག་ཁ་པོ་རེད་དེ། སྤྱིར་བཏང་འཛམ་བུ་གླིང་གི་ཆོས་དད་རང་དབང་གི་གནད་དོན་དང་ག་བ་བྱས་ན་དེ་ད་ག་རང་རེད་བ་ལོ། 100%་རེད་བ་ལོ། ལགས་སོ། ད་ང་རང་ཚོ་ དེ་ན་དཔེར་ན་དེ་ཁོ་རང་ཚོ་དོན་ཚན་དེ་ནས་གསལ་པོ་བཀོད་འདུག་བ། བཞི་པའི་ནང་ལ་ངས་དབྱིན་ཇིའི་ཐོག་ལ་ཅིག་ཀློག་ཆོག་རེད་བ། འདི་ལྗགས་ཀློག་གནང་རོགས་གནང་། ལགས། སོ། Expresses its sense that identification and installation of Tibetan Buddhist religious leaders, including our future 15th Dalai Lama, is a matter that should be determined solely within the Tibetan Buddhist faith community in accordance with inalienable right to religious freedom. གནད་དོན་འདི་ཟེར་གྱི་ཡོད་རེད་བ། བྱས་ཙང་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཀྱི་དབུ་ཁྲིད་བདམས་ཡ་དང་ལྷག་པར་དུ་རྒྱལ་བ་སྐུ་ཕྲེང་15ཕེབས་ཡ་གི་གནད་དོན་འདི་ཨ་ནི་བོད་པ་ནང་པ་ཁོ་རང་ཚོ་གི་སྤྱི་ཚོགས་ཀྱི་གཅིག་པོ་ཅིག་སོ་ལི་ཟེར་གྱི་འདུག་ཨང་། ལགས་ག་ན་ར། འདི་གི་ཐག་གཅོད་གནང་ཡ་རེད། འདི་ཡང་ཁོ་རང་ཚོ་ལ་ཡ་གཞི་རྩའི་ཆོས་དད་རང་དབང་གི་ཨ་ནི་ཐོབ་ཐང་ཅིག་གི་འོག་ནས་ཨ་ནི་འདི་ཁོ་རང་ཚོ་སུ་བདམས་དང་མ་བདམས་དང་བསྐོས་མ་བསྐོས་འདི་ཁོ་ཚོའི་ཐོབ་ཐང་རེད་ཟེར་གསལ་པོ་བཀོད་འདུག་ལགས་རེད་བ། ད་ད་ལྟ་ནོ་ད་རྒྱ་མིས་འདི་བཤད་ཡ་དེ་ཡ་རྒྱ་མིས་ད་ཁ་ཤུགས་རེད། འདིར་བྱས་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན་མེད་ན། ག་སོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་འཛམ་གླིང་ལ་ཡ་སྐད་གྲགས་ཡོད་རེད། འཛམ་གླིང་གང་གས་ཨ་ནི་གུས་ཞབས་ཞུ་གི་ཡོད་རེད། ཆོས་ཀྱི་དབུ་ཁྲིད་ཞེ་པོ་ཅིག་ཚང་མས་ཨ་ནི་གུས་ཞབས་ཞུ་གི་ཡོད་རེད་དེ། རྒྱ་མིས་དེ་ཡ་ཁ་ཤུགས་རེད། ད་ཚོད་དཔག་ཡག་པོ་མ་ཐེབས་བྱས་བྱས་ཨོ་པཎ་ཆེན་རིན་པོ་ཆེ་ནང་བཞིན་ཁོང་ཚོས་སྟངས་འཛིན་བྱས་བྱས་ཨོ་ད་པཎ་ཆེན་རིན་པོ་ཆེ་ཁོང་ཚོས་མིང་འདོན་བྱས་པ་གཞི་བཞག་སུ་རྒྱལ་བ་རིན་པོ་ཆེ་བསྐོས་པ་ཡིན་ན་ཕལ་ཆེར་བོད་པའི་གནད་དོན་དེ་ག་ལེ་ག་ལེ་ཞི་འཇམ་འགྲོ་གི་རེད་ཨ་བསམ་པས། ད་ཚོད་དཔག་མ་ཐེབས་དེ་འདྲ་ཡིན་ན་ག་འདྲ་ཡིན་ན་ལོ། ད་གཅིག་བྱས་ན་ངས་འདོད་ཞུས་ན་ཚོད་དཔག་མ་ཐེབས་པ་རེད། གཅིག་བྱེད་དུས་སྐབས་ལ་ད་ཁོ་རང་ཚོ་ཆོས་མེད་རིང་ལུགས་ཀྱི་མི་སོང་ཙང་ཁོ་རང་ཚོ་བསམ་པ་ད་བོད་ག་སོ་ར་ཁོར་ཡུག་སྣོད་བཅུད་ཡོངས་སུ་རྫོགས་པ་ཁོང་ཚོའི་གི་དབང་འཛིན་བྱས་ཡོད་ཙང་ད་དཔེ་ཚོ་ཁོང་ཚོ་ལམ་འགྲོ་མི་རུང་བ་སོང་ནས་རྒྱུགས་སོང་། པཎ་ཆེན་སྐུ་ཕྲེང་11པ་དེ་ཁོ་རང་ཚོའི་འདོད་དོན་ནང་བཞིན་བྱེད་རྒྱུ་བྱུང་སོང་། ད་མ་འོངས་པ་ལ་སྐུ་ཕྲེང་15པ་རྒྱལ་བ་རིན་པོ་ཆེ་ཕེབས་པ་ནས་ཁོང་ཚོས་བྱེད་ཐུབ་ཀྱི་རེད་བསམ་པ་གི་ད་དཔེ་དེ་ག་རེ་ཟེར་དགོས་རེད། ཁོ་རང་ཚོས་ཡིད་ཆེས་འདི་བྱེད་ཐུབ་ཀྱི་རེད་བ་ལོ། སོས་ཐུབ་ཀྱི་ཡོད་མ་རེད། དཔེ་རྩིས་ལོག་100%་ཐམ་པ་རེད་བ། ངས་ད་གིན་གོང་ལ་ཞུས་པ་ཡིན་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕྱི་མ་ཕེབས་དགོས་ཀྱི་ཡོད་པ་ཡིན་ན་བོད་རྒྱ་གཉིས་ཀྱི་གནད་དོན་དེ་དཀའ་རྙོག་མ་སེལ་བ་ཡིན་ན་ཕྱི་ལོགས་རང་དབང་གི་རྒྱལ་ཁབ་ལ་ཡང་འཁྲུངས་རྒྱུ་ངེས་ཅན་རེད་ཟེར་ལབ་པ་འདི་ཕྱི་ལོགས་ག་ལ་རྒྱ་ནག་གི་རྒྱལ་བ་རིན་པོ་ཆེ་སྐུ་ག་ས་ཡང་སྲིད་ངོ་མ་དེ་ལ་ཡང་ཁོང་ཚོས་སྟངས་འཛིན་བྱེད་ཐུབ་ཡ་ཡོད་མ་རེད་བ། ལགས་རེད་བ། རྒྱལ་སྤྱི་ཚང་མ་ལོག་གི་ལྟ་བསྡད་ཀྱི་རེད་བ། ག་ན་ར་ག་ན། བྱས་ཙང་འདི་ཁོ་རང་ཚོ་དཔེ་རྩིས་ལོག་ནང་ནས་རྩིས་ལོག་ཆེན་པོ་རེད། ཆོས་མེད་རིང་ལུགས་ཀྱི་བྱས་ཙང་ད་ལྟ་པཎ་ཆེན་རིན་པོ་ཆེ་འདི་དཔེ་ལ་བཞག་ནས་བྱས་ཏེ་རེད་བ། ཞྭ་དཔེ་ལྷམ་ལ་བཀབ་པ་ཟེར་མཁན་ཅིག་ཡོད་རེད་བ། ཀ་ན་རང་ལོ། ལ་རེད་བ། ཞྭ་མོ་སོ་ཁ་ཆེ་འདི་ལྷམ་གོག་དཔེ་བཏང་ན་ཡོང་ཡ་ཁོ་རང་ཡོང་མ་རེད་བ་ད། ཀ་ན་རང་ལ་རེད་ལེ། ད་ཐུག་ང་རང་ཚོ་ཕ་གིའི་ཁ་སོ་རེད། ཨ་མི་རི་ཀའི་ད་ག་སོ་རེད། རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཚོགས་ཀྱི་ད་ཚོགས་མི་གནད་འགག་ཆེ་ཅིག་གྲས་རེད། ད་འཛམ་གླིང་གི་ཆོས་ལུགས་རང་དབང་ཐོག་ལ་མང་པོ་ཅིག་ཨ་ནི་རྣམ་པ་ཚོས་ཉམས་ཞིབ་གནང་གི་ཡོད་རེད། བོད་པའི་གནད་དོན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། གཙོ་བོ་བྱས་པའི་ཨ་ནི་ཆོས་དད་རང་མོས་ཐོག་ལ་ཡ་ད་ཐུ་ཨ་མི་རི་ཀའི་སྲིད་གཞུང་རེད། ད་ག་ནང་རྣམ་པ་ཚོའི་ལྷན་ཚོགས་ཀྱི་ཏིག་འཛམ་གླིང་གི་ད་ག་སོ་རེད། རྒྱལ་ཁབ་གཞན་པའི་ནང་ནས་བྱས་བསྡུར་བ་ཡིན་ན་མཐོང་ཞུ་ན་མི་འདུག་གནད་འགག་ག་འདྲ་ཅིག་ལ་ངོས་འཛིན་གནང་དགོས་རེད། རོབ་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ད་ཨ་མི་རི་ཀའི་གི་གཞི་རྩའི་ཆོས་དད་རང་དབང་འདི་གཞི་རྩའི་སྤྱི་དམངས་ཀྱི་ཐོབ་ཐང་གལ་ཆེ་ཤོས་བརྩི་གི་འདུག་ཨང་། ལགས་སོ། མི་རེ་ངོ་རེ་གི། སྤྱི་དམངས་རང་རེད། ཐོབ་ཐང་འདིའི་འོག་ནས་སྨྲ་བརྗོད་རང་དབང་། འདུ་འཛོམས་རང་དབང་། མི་ལ་འབྲེལ་བ་བྱས་རང་དབང་གཞན་པ་དེ་ག་དེ་འདུག་ཨང་། ལགས་རེད། ཁང་པ་ནང་མ་སོང་ནས་སྤྱི་དམངས་མེད་ན་ཐོག་ས་རྒྱག་ཡ་ཡོད་མ་རེད། རྩིག་པ་ལོག་གི་རེད་བ་ལོ། ཀ་ན་ར་སྤྱི་དམངས་ཡག་པོ་དགོས་རེད་བ། ལགས་རེད། བརྩི་གི་ཡོད་རེད། དེ་ཙང་དེ་འདྲའི་སོང་ཙང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དང་ཕྱི་སྲིད་ལས་ཁུངས་ནང་ལ་ཡོད་པའི་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལས་ཁུངས་གཉིས་ཀ་ལོ་ནས་འཛམ་གླིང་ཡོངས་ལ་ཡ་ཆོས་དད་རང་དབང་ང་ཚོས་རྟོག་ཞིབ་བྱས་ཏེ་གནད་འགག་དེ་འདྲ་ཅིག་ལ་ཐུག་བསྡད་ཡོད་རེད་བ། ལགས་སོ། དེ་ཙང་རྒྱ་ནག་ལ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོའི་གི་དཔེར་ན་ད་ལྟ་ལོ་རེའི་སྙན་ཐོའི་ནང་བྱས་པ་ཡིན་ན་ཆེས་ཨ་ནི་ཆོས་ལུགས་ལ་དོ་ཕོག་ཅན་གྱི་རྒྱལ་ཁབ་16ཅིག་ང་ཚོའི་གི་མིང་འདོན་ཞུས་ཡོད་རེད། ད་ག་ནང་བཞིན་ཕ་གིའི་ཕྱི་སྲིད་ལས་ཁུངས་ནས་10འི་ཐོག་ལ་ཡང་མོས་མཐུན་གནང་བ་རེད་བ། འདི་ནང་ལ་རྒྱ་ནག་ཐེ་བསྡད་ཡོད་རེད་བ། ཀ་ན་ར། ད་ག་རེ་ཟེར་དགོས་རེད། དཔེར་ན་འདིའི་ནང་ལ་ཡ་ག་རེ་ཟེར་དགོས་རེད། ད་བྱང་ཀོ་རི་ཡ་དང་ལ་རེད་བ། ད་སི་རི་ཡ་དང་རྒྱ་ནག་ལ་སོགས་པ་ཐེ་བསྡད་ཡོད་རེད་བ། ཀ་ན་ར། དེ་ལ་རྒྱ་ནག་ནང་ལ་ཆོས་དད་རང་དབང་ལ་དོ་ཕོག་ཞེ་པོ་ཞིག་འགྲོ་གི་ཡོད་པ་འདི་ད་དཔེ་དེ་ཁོ་རང་ཉི་མ་སྦར་མོས་མ་གོས་པའི་གནས་ཚུལ་རེད། འདིའི་ཐོག་ལ་ཡ་ང་ཚོས་གི་ད་ག་རེ་ཟེར་དགོས་རེད། གནོན་ཤུགས་དང་མ་སོང་ནས་སྤྲད་བྱས་ཨ་ནི་བོད་མི་ལ་ཡ་སོ་སོ་སོའི་ཆོས་ལུགས་རང་དབང་གི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་འདུག་ཟེར་འདི་ཞུ་གི་ཡོད་རེད་བ་ལོ། ལགས་སོ། ད་ཐུག་རྒྱ་ནག་ཆ་བཞག་པ་ཡིན་ན་དེང་སང་ངས་ཞུ་གི་མ་རེད། དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་གི་ཡོད་རེད། དེའི་ཐོག་ལ་འཛམ་གླིང་གི་ཆབ་སྲིད་སྡིངས་ཆའི་ནང་ཐོན་ཡག་ལ་ཞེ་པོ་ཅིག་དགའ་པོ་ཡོད་རེད། ཐོན་ཡག་གི་སྤོབས་པ་དུ་མ་སོང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ནའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ཆོས་དད་རང་མོས་རེད། དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15པའི་ཡང་སྲིད་དེ་ཁོང་ཚོས་ཨ་ནི་ཐག་གཅོད་བྱེད་ཀྱི་ཡིན་ཟེར་སོང་སྟེ་སྐད་ཆ་དེ་འདྲ་བཤད་དུས་ཙམ་པ་འཛམ་གླིང་གི་མི་མང་པོ་ཅིག་ད་ག་སོ་རེད་ཅིག་མ་བསྡད་པ་ཅིག་དང་རྒྱ་ནག་ལ་ཡང་མ་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་ཞིག་འདོན་གྱི་ཡོད་རེད། དེའི་སྐོར་ལ་ད་རེས་ཨ་མི་རི་ཀའི་གྲོས་ཚོགས་ནས་དེ་བཏོན་གནང་ཡོད་རེད། ཤུགས་ཆེན་པོ་འདུག་བྱས་ཙང་དེ་འདྲ་སོང་ཙང་རྒྱ་ནག་ལ་ཡང་འཛམ་གླིང་གི་ཡུལ་གྲུ་གཞན་གྱིས་ད་དངོས་གནས་ཡིད་ཆེས་བྱེད་ཡ་རེད་ཅིག་དང་ཅིག་ག་སོ་རེད་ཅིག་ཁོང་ཚོའི་འདོད་པ་གཞི་བཞག་མཐོང་སླེབས་ཡ་ཞིག་དགོས་ཡོད་ན། བོད་པའི་གནད་དོན་འདི་རྒྱ་ནག་གིས་གནད་འགག་ཆེན་པོ་བྱས་བྱས་ཞི་མཐུན་འགྲིག་འཇགས་ཡོང་། རྒྱལ་བ་རིན་པོ་ཆེ་དང་ཕར་ཚུར་བཀའ་མོལ་ཞུས་བྱས་ཨ་ནི་ཕར་ཚུར་ཆོས་དད་རང་མོས་ཡོད་པ་ད་ག་ནང་བཞིན་བོད་པ་ཚོ་ལ་ད་ལྟ་ནང་བཞིན་གདུག་རྩུབ་མེད་པ་ཅིག་བྱས་པ་ཡིན་ན་ཨ་ནི་མ་འོངས་པ་རྒྱ་ནག་ལ་ཡང་འཛམ་གླིང་རྒྱལ་ཁབ་གཞན་གྱིས་མཐོང་ཕྱོགས་ཟེར་ན་མི་འདུག་གདེང་འཇོག་ལ་ཏོག་ཙམ་དྲག་འགྲོ་གི་ཡིན་ན་ག་འདྲ་ཡིན་ན་ལོ། ཨོ་འདི་ལྟར་ཡིན་ད་ཡིན་ལ་རེད་བ། ད་རྒྱ་ནག་ལས་དེང་སང་དཔལ་འབྱོར་གྱི་ཐོག་ནས་ཞེ་པོ་ཅིག་ཡར་རྒྱས་ཕྱིན་ཙང་འཛམ་གླིང་ཚང་མ་ལོག་གི་བརྩི་བཀུར་བྱེད་དགོས་ས་ལ་ཆགས་འདུག་གི་འདུག་ལོ། ག་གེ་ཡོད་ན་མེད་ནས། ལགས་སོ། ད་ག་ནང་བཞིན་ཨ་ནི་སྲིད་དོན་གྱི་ཐོག་ནས་ད་དེང་སང་འཛམ་གླིང་གི་འགྱུར་འགྲོས་ལ་བརྟེན་ནས་རྒྱ་ནག་གིས་པའི་འཛམ་བུ་གླིང་གི་འགོ་ཁྲིད་བྱེད་ཀྱི་ད་གོ་སྐབས་རོ་ཞིག་ལེན་བྱས་རྒྱལ་ཁབ་མང་པོ་ལ་ཡ་འབྲེལ་བ་བྱས། དངུལ་སྤྲད་ས་དངུལ་སྤྲད། འབྲེལ་བ་བཞག་ས་འབྲེལ་བ་བཞག་མང་པོ་བྱེད་ཀྱི་འདུག་ཨང་། ག་ན་ར། ད་ཡིན་ནའི་འདི་འདྲ་ཙམ་གྱིས་ཕན་གྱི་མ་རེད། འཛམ་བུ་གླིང་གི་དབུ་ཁྲིད་བྱེད་དགོས་འདུག་ན་འཛམ་གླིང་གི་ཨ་ནི་རྒྱལ་སྤྱིའི་སྒྲིག་གཞི་གཏན་འབེབས་འོག་ལ་ཡ་བརྩི་བཀུར་དང་འདི་ལག་ལེན་བསྟར་བྱས་ཨ་ནི་འགྲོ་དགོས་ཀྱི་རེད་བ་ལོ། ག་ན་ར། ང་ཚོ་བོད་པའི་ཁ་མ་དང་མ་སོང་ནས་ཨ་ནི་གཞས་མཉམ་དུ་འཁྲབ་བྱས་སྐད་གསལ་ཁ་ཁ་བྱས་ནས་ཡོང་ཡ་ཁོ་ར་ཡོད་མ་རེད་བ་ལོ། ལགས་རེད། དངོས་གནས་རེད། བྱས་ཙང་དེ་འདྲ་སོང་ཙང་གལ་སྲིད་འཛམ་བུ་གླིང་གི་དབུ་ཁྲིད་བྱེད་དགོས་ཀྱི་འདུག་ན། ཨ་ནི་ག་སོར་བྱེད་པ་ལ་བྱེད་སྟངས་རེད། འདི་གི་ཁྲིམས་གཞི་དང་ཨ་ནི་ཡ་རབས་སྤྱོད་བཟང་ཟེར་གྱི་དེ་འཁྱེར་དགོས་ཀྱི་ཡོད་རེད། ལྷག་དོན་དུ་བོད་ནང་གི་དཀའ་རྙོག་དེ་སེལ་བ་ཡིན་ན་འཛམ་བུ་གླིང་གི་ཨ་ནི་རྒྱ་ནག་ཐོག་ལ་ཡ་ཏན་ཏན་གཟིགས་ཕྱོགས་དང་ཆེ་མཐོང་དེ་ངེས་པར་དུ་ཆེར་འགྲོ་གི་རེད་བསམ་གྱི་འདུག་ལ་རེད་བ། ལགས་སོ། བོད་རྦད་དེ་ཁོ་རང་ཕ་གིར་ག་རེ་ཟེར་དགོས་རེད་པས། བཙན་བསད་བྱས་མི་འགྱུར་དང་ད་ལྟ་འཇུ་མ་ཐུབ་པའི་བྱས་དེ་ག་ལ་ཡ་འཛམ་བུ་གླིང་གི་འགོ་ཁྲིད་བྱས་ཏེ། ཏོག་ཙམ་ཕར་བཞག་ཟེར་ན་ཡག་གི་རེད་བསམ་དེ་འདི་ཡོང་ཡ་ཁོ་ར་ཡོད་མ་རེད་བ་ལོ། ལགས་ལགས་སོ། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་རྒྱ་མིས་ད་ལྟ་ཨ་མི་རི་ཀ་ཁོ་རང་ཚོ་ཡ་རྙོག་དྲ་དེ་གས་ཡོད་དེ་ཨ་ནི་ཇུས་གཏོགས་མ་བྱེད་ཅིག་ང་ཚོའི་ནང་སྲིད་ལ་ཇུས་གཏོགས་བྱེད་ཀྱི་སྐད་ཆ་བཤད་པ་རེད་བ། ཤུགས་ཆེན་པོ་ཞེ་པོ་ཅིག་དེ་རྒྱ་ནག་གི་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཧུའུ་ཅིན་ཡིང་གིས་བཤད་དུས་ཙམ་པ་ཨ་མི་རི་ཀའི་ནང་ལ་རྙོག་དྲ་ག་རེ་ཡོད་རེད་ལོ། ད་སྤྱི་ཚོགས་ག་པར་ཡིན་པ་ཡིན་ན་རྙོག་དྲ་མེད་པའི་སྤྱི་ཚོགས་ཡོད་མ་རེད་བ། དྲང་པོ་ཞུ་དགོས་རེད་བ་ལ་རེད་བ། ལ་རེད་བ། ང་ཚོ་རྙོག་དྲ་དེ་ཡོད་རེད་བ། དེ་བྱས་ཙང་ཁོ་རང་ཚོས་ད་ག་ས་ལབ་སྟངས་ཅིག་རེད་མ་གཏོགས་ཅིག་གིས་ཁོ་རང་ཚོས་རྒྱ་ནག་གི་ཐོག་ལ་ཡ་ག་དུས་སྐྱོན་བརྗོད་དངོས་གནས་དྲང་བཞག་བྱས་པ་ཡིན་ནའི་ལམ་སང་དེ་ཁ་བཀག་ཡ་ཆེད་དུ་ཡ་ང་ཚོའི་ནང་སྲིད་ལ་ཡ་ཇུས་གཏོགས་མ་བྱེད་ལབ་ཡ་དེ་ཁོ་ཚོ་ངག་ནང་བཞིན་དྲན་གྱི་འདུག་བ་ལ་རེད་བ། ལགས་སོ་ལགས་སོ། བྱས་ཙང་དེ་ངག་ནང་བཞིན་དྲངས་པ་རེད་མ་གཏོགས་ཅིག་གིས་དེ་དོན་དག་ངོ་མ་ཅིག་གང་ཡང་ཡོད་མ་རེད། སྤྱི་ཚོགས་ག་པར་ཡིན་ནའི་ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་མེད་པའི་སྤྱི་ཚོགས་ཅིག་ག་པར་འདུག་དེ་སྤྱི་ཚོགས་སོ་སོ་སོ་གི་དེའི་ཐོག་ལ་དཀའ་ངལ་སེལ་ཐབས་ཐོག་ལ་ཡ། འགན་དབང་ཡོད་རེད། ཐབས་ཤེས་གནང་གི་ཡོད་རེད། སྤྱིར་བཏང་རྒྱ་ནག་ལ་ཆ་བཞག་པ་ཡིན་ན་རྦད་དེ་ཁོ་དམ་དྲག་ཞེ་པོ་བྱེད་རེད་མ་གཏོགས་ཅིག་གི་ནང་ལོགས་ལ་ཡ་རྒྱ་ནག་ཞེ་པོ་ཅིག་གི་སྤྱི་ཚོགས་ཁོ་རང་རྙོག་དྲ་ཞེ་པོ་འདུག་ག་ལ་རེད་བ། ལགས་སོ། ཨ་ནི་དེ་གསར་འགོད་པ་དང་གས་བཏང་གི་ཡོད་མ་རེད་མ་གཏོགས་ཅིག་གི་རྒྱ་ནག་ནང་ལོགས་ལ་རྙོག་དྲ་སྦས་པ་ཅིག་ནི་རྒྱལ་ཁབ་གཞན་པ་ལ་ཨ་ཡོད་བསམ་བསམ་དེ་འདྲ་རེད་འདུག་ག་ལ་རེད་བ། ཨ་མི་རི་ཀའི་རྙོག་དྲ་ཡོད་པ་ཡིན་ནའི་ཡོད་པའི་སྒང་ལ་ཕྱི་གསལ་ནང་གསལ་བྱས་ག་རེ་ཡིན་ནའི་དེ་བཤད་ཀྱི་ཡོད་རེད་བ། ང་རང་ཚོ་བཀའ་གནང་ནང་བཞིན་རེད། རྒྱ་ནག་ནས་ད་ལྟ་ང་རང་ཚོ་བཀའ་གནང་ནང་བཞིན་རེད། རྒྱ་ནག་ནང་ལོགས་རྙོག་དྲ་དེ་གས་ཡོད་ནའི་གསར་འགོད་མ་བཏང་བ་བྱས་ད་ག་ནང་བཞིན་གཞུང་ནས་དམ་དྲག་ཞུ་བྱས་སྦས་སྐུང་བྱེད་ཀྱི་ཡོད་རེད་བ། བྱས་ཙང་འདི་འདྲས་སོང་ན་རྒྱ་ནག་ད་ལྟ་བར་དུ་འདི་ཐར་བ་རེད་བ། འདི་འདྲས་བྱས་ནས་དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་གིས་ད་ག་རྒྱ་ནག་བོད་ནང་ཡིན་ན་རེད། རྒྱ་ནག་ནང་ལ་དཔལ་འབྱོར་ཡག་པོ་ཡོད། མི་མང་བདེ་བ་ཡོད་ཅེས་མང་པོ་ཅིག་བཤད་ནས་ད་ལྟ་བར་དུ་ཐར་ནས། དཔལ་འབྱོར་ཐོག་ལ་ཡར་རྒྱས་ཕྱིན་ཡོད་རེད། མི་མང་པོ་ཅིག་གིས་འདི་འདྲས་མེད་འགྲོ་བསམ་པ་ཡོད་རེད། ད་ད་རེས་རྒྱལ་བ་རིན་པོ་ཆེ་སྐོར་ལ་འདི་ག་ཞུས། འདི་སྐོར་ལ་ཨ་མི་རི་ཀའི་གྲོས་ཚོགས་ནས་ཤུགས་ཆེན་པོ་གསུངས་དུས་ཙམ་པ་རྒྱ་ནག་ཨོ་ད་ང་ཚོས་ཏོག་ཙམ་ཕྱི་འཐེན་རྒྱག་ནི་མ་ད་ལྟ་བར་དུ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད། བོད་པའི་ཐོག་ལ་རྡོག་རྫིས་སྟངས་འཛིན་པ་བཏང་པ་དེ་ཡ་ཨོ་ད་བཏང་པ་རང་ཐུབ་པ་མི་འདུག་ཨ་བསམ་པའི་ཁོ་རང་ཁོ་ཚོ་ཡ་ག་རེ་ཟེར་དགོས་རེད། ག་རེ་ཟེར་བསླབ་བྱ་རེ་ཞིག་རག་ཡོད་ན་ག་འདྲ་ཡིན་ན་ལོ་རོབ་གསུང་རོགས་གནང་ཞུ་གི་ཡིན། ལགས་ལགས། ད་འདི་ག་ད་ཁོ་རང་ཚོས་མཁྱེན་གྱི་ཡོད་རེད་ལ་རེད་བ། འཛམ་བུ་གླིང་སྤྱིའི་གི་ཁྲིམས་གཞི་དང་ཨ་ནི་གཏན་འབེབས་དེ་ལ་ཡ་རྒྱ་མིས་བརྩི་སྲུང་མ་བྱས་པ་དེ་ད་ཡོངས་ཁྱབ་གསལ་བསྒྲགས་རེད་ཟེར་བ་རོ། ལགས་སོ། ད་ད་ལྟ་མི་དེ་མ་སོང་ན་ཚོང་དེ་དེང་སང་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་ཙང་འཛམ་གླིང་འདི་གས་དེ་གི་ད་ག་སོགས་ལ་གོ་ལའི་འབྲེལ་ལམ་གི་ཐོག་ནས་ཐག་ཉེ་པོ་ཞེ་པོ་ཆགས་ཙང་རྒྱ་ནག་དེ་དཔལ་འབྱོར་གི་གནས་སྟངས་གི་ཐོག་ནས་ད་རྒྱ་མི་མང་པོ་ཅིག་གནོན་ཤུགས་སྤྲད་ད་མང་པོ་ཅིག་གི་འདི་མ་ཉན་འདྲ་ཞིག་ཁེལ་རེད་བ། ལགས་སོ། གནད་དོན་ངོ་མ་གཞི་རྩའི་ཐོག་ལ་ཡ། དངོས་གནས་རྒྱལ་ཁབ་གཅིག་གཅིག་ལ་ཡ་འབྲེལ་བ་བྱེད་དུས་ཀ་རྒྱ་ནག་ལ་ཡ་ག་དུས་ནས་དོགས་པ་ཟ་བསྡད་ཀྱི་འདུག་ག་ད་དྲང་པོ་ཞུ་དགོས་རེད་བ་ལ་རེད་བ། ལགས་སོ། ཡིད་ཆེས་མ་བྱེད། གནད་དོན་ཨ་མའི་ཐོག་ལ་བལྟས་པ་ན་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་རྒྱ་ནག་ལ་ཡ་བློས་འཁེལ་གྱི་ཡོད་མ་རེད་བསམ་དྲན་གྱི་འདུག་ད་རེད་བ། ལགས་སོ། ད་ད་ལྟ་ཚོང་གི་ཐོག་ལ་སྤུ་གུ་དེ་མ་སོང་ནས་བོད་ག་སོ་ཚོང་འབར་བསྡད་དུས་ཀ་ཏོག་ཙམ་གློད་བཞག་པ་རེད་བ། ད་འདི་ང་རའི་ལྟ་སྣང་མཐོང་ཆོས་རེད་ཟིན་པ་ལོ། ལགས་སོ་ལགས་སོ། ལགས་སོ། ངས་ད་ལྟ་བཀའ་འདྲི་ཞུ་ས་འདི་ཨ་ནི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྲས་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་རེད། རྒྱ་ནག་གཞུང་གིས་ག་རེ་ཞུས་ནས་ཟེར་ན་ཨ་མི་རི་ཀའི་གྲོས་ཚོགས་གོང་མས་འདུག་སེ་བྱས་སྐུ་ཕྲེང་15་པ་འདུག་སེ་བྱས་ཡང་སྲིད་ངོས་འཛིན་ཞུ་ཡ་དེ་བོད་པ་མ་གཏོགས་སུ་གང་ལ་དབང་ཆ་ཡོད་མ་རེད་ཟེར་འདུག་སེ་བྱས་གྲོས་ཆོད་བཞག་ཡོད་པ་དེ་ཡང་རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད། འདུག་སེ་ཨ་མི་རི་ཀའི་ནང་སྲིད་ལ་ཇུས་གཏོགས་བྱེད་ཀྱི་འདུག་ཨ་མི་རི་ཀས་ཁོ་རང་ཚོའི་ལུང་པའི་ནང་རྙོག་དྲ་ཡོད་པ་དེ་ཇུས་གཏོགས་མ་བྱས་བྱས་ང་ཚོའི་ནང་སྲིད་ཇུས་གཏོགས་བྱེད་ཀྱི་འདུག་ཟེར་འདུག་སེ་ལབ་པ་དེ་ཡང་ངས་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་བཀའ་འདྲི་ཞུ་དུས་ཙམ་པ་ཁོང་ཚོ་ནི་རྦད་དེ་ག་རེ་ཟེར་དགོས་རེད། ཆོས་མེད་རྒྱལ་ཁབ་ཅིག་གིས་དེ་འདྲ་བྱས་ཁོང་ཚོ་ཐོབ་ཐང་སྐོར་རྩ་ནས་ཡོད་མ་རེད། དེ་འདྲས་བཀའ་གནང་། ད་ག་རེད་བ་ལོ། ལོ་ད་ག་རང་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེང་སྐབས་རྒྱ་ནག་ནས་བོད་རང་སྐྱོང་ལྗོངས་ཟེར་བའི་ནང་དམག་གི་གནམ་གྲུ་དང་དམག་དོན་གྱི་གྲ་སྒྲིག་ཤུགས་ཆེ་བྱེད་ཀྱི་ཡོད་པ་རྒྱ་གར་གྱི་ཉམས་ཞིབ་པ་ཞིག་གིས་འགྲེལ་བརྗོད་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ད་ལན་ཉེ་ཆར་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་རྣམ་གཉིས་དབར་མཇལ་འཕྲད་གནང་བ་དང་ཆབས་ཅིག་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཇེ་བཟང་དུ་གཏོང་རྒྱུའི་སྐོར་བཀའ་མོལ་བྱུང་ཡོད་པའི་སྐབས་དེར། རྒྱ་གར་གྱི་མཁའ་དམག་དཔུང་སྡེའི་རུ་ཁག་གི་སྤྱི་ཁྱབ་དམག་དཔོན་ཆེན་མོ་སྐུ་ཞབས་བྷི་ཨེས་དྷ་ནོ་མཆོག་གིས་གསུངས་པར་བྱས་ན། དེང་སྐབས་རྒྱ་ནག་གཞུང་གིས་རྒྱ་ནག་གི་ས་ཁུལ་གཞན་དང་མི་འདྲ་བར་བོད་རང་སྐྱོང་ལྗོངས་མངའ་ཁུལ་དུ་དམག་གི་གནམ་གྲུ་ཧ་ཅང་མང་པོ་ཞིག་འགྲེམས་འཇོག་བྱས་ཡོད་པའི་སྐོར་ལ་གསལ་སྟོན་གནང་ཡོད་པ་རེད། དེ་ཡང་སྤྱི་ཁྱབ་དམག་སྤྱི་ཆེན་མོ་སྐུ་ཞབས་བྷི་ཨེས་དྷ་ནོ་མཆོག་གིས། We have two nuclear armed nations in our neighborhood. Coming to our northern neighbor, Chinese, the capabilities of the Chinese Air Force, the geography works against them, especially in the Tibetan Autonomous Region. Over the past few years, ང་ཚོར་རྡུལ་ཕྲན་གོ་མཚོན་ལྡན་པའི་ཁྱིམ་མཚེས་རྒྱལ་ཁབ་གཉིས་ཡོད་རེད། དེའི་ནང་ནས་བྱང་ཕྱོགས་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་ལ་མཚོན་ན། གྲངས་ཚད་དང་ནུས་ཚད་གཉིས་ཀར་ཡོད་པ་དེང་དུས་འཕྲུལ་རིག་ལག་རྩལ་ལྡན་པའི་དམག་འཐབ་གནམ་གྲུ་མང་པོ་ཞིག་ཆེད་བཟོས་བྱས་ཡོད་པ་མ་ཚད། འདས་པའི་ལོ་ཤས་ནང་བོད་རང་སྐྱོང་ལྗོངས་ཁུལ་དུ་རྒྱ་ནག་གཞུང་གིས་ཁྱབ་ཁོངས་ས་གནས་གཞན་ལས་ལྷག་པ་བོད་ནང་དམག་འཐབ་གནམ་གྲུ་དང་མཁའ་དམག་དཔུང་སྡེའི་རུ་ཁག་གི་ལས་བྱེད་པ་ཧ་ཅང་མང་པོ་འགྲེམས་འཇོག་བྱས་ཡོད་པ་རེད། རྩ་བའི་ཆ་ནས་བོད་དེ་ས་མཐོ་བའི་རྐྱེན་གྱིས་དབྱར་དགུན་མེད་པར་མཁའ་དམག་གནམ་གྲུ་དེ་རིགས་བེད་སྤྱོད་བྱེད་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་འདུག་ན་ཡང་། དེང་དུས་འཕྲུལ་རིག་ལག་རྩལ་ལས་གྲུབ་པ་སོ་ཁོའི་27་ཟེར་བ་དེ་རིགས་དང་། ཇེ་10་ཅན་གྱི་དམག་གི་གནམ་གྲུ་དེ་རིགས་ཀྱིས་དགུན་དུས་ཡང་བཀོལ་སྤྱོད་ཐུབ་ཀྱི་ཡོད་པར་བརྟེན། རྒྱ་ནག་གི་དམག་གྲུ་དེའི་རིགས་བོད་ནང་དབྱར་དགུན་སྟོན་དཔྱིད་འགོག་རྐྱེན་མེད་པའི་ཐོག་ནས་བེད་སྤྱོད་ཐུབ་ཀྱི་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་འདུག་ དེ་ཡང་དམག་སྤྱི་ཆེན་མོ་སྐུ་ཞབས་བྷི་ཨེས་དྷ་ནོ་མཆོག་གིས་བི་ཝེ་ཀ་ནན་ད་རྒྱལ་སྤྱིའི་ཐེབས་རྩ་ཁང་གི་འགོ་ཁྲིད་འོག་བདེ་འཇགས་སྲུང་སྐྱོབ་གནས་སྟངས་ལ་འགྱུར་བ་ཡོང་གི་ཡོད་པའི་དུས་འདིར། རྒྱ་གར་གྱི་མཁའ་དམག་དཔུང་སྡེ་རུ་ཁག་གིས་ལས་འགན་ཞེས་པའི་བརྗོད་གཞི་དེའི་ཐོག་བཀའ་མོལ་གནང་བའི་སྐབས་སུ། བོད་ནང་རྒྱ་ནག་གཞུང་གིས་དམག་འཐབ་གནམ་གྲུ་དང་མཁའ་དམག་དཔུང་སྡེ་རུ་ཁག་མང་དུ་བཏང་ཡོད་པ་མ་ཚད། དབྱར་དགུན་སྟོན་དཔྱིད་བཀོལ་སྤྱོད་ཐུབ་ཀྱི་ཡོད་པའི་དམག་གྲུ་རིགས་ཇེ་མང་དུ་གཏོང་གི་ཡོད་པ་འདི་དག་ལ། རྒྱ་གར་གཞུང་གིས་བསམ་ཤེས་ཤིག་ངེས་པར་དུ་བྱ་དགོས་པའི་གནས་སྟངས་ཤིག་ཆགས་ཡོད། གང་ཡིན་ཞེ་ན། དེ་སྔ་ཡིན་ན་རྒྱ་ནག་གཞུང་གིས་བོད་ནང་དབྱར་དུས་མ་གཏོགས་དམག་གི་གནམ་གྲུའི་རིགས་བེད་སྤྱོད་ཐུབ་ཀྱི་ཡོད་མ་རེད། ད་ཆ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་མངའ་ཁུལ་དུ་དབྱར་དགུན་སྟོན་དཔྱིད་བཀོལ་སྤྱོད་ཐུབ་པ། ཚད་མཐོའི་དམག་འཐབ་གནམ་གྲུ་ཧ་ཅང་མང་པོ་ཞིག་བཏང་ཡོད་པ་དེ་དག་ལ་བརྟེན་ནས། རྒྱ་གར་གཞུང་གི་ཕྱོགས་ནས་སྡུག་ས་ནས་གྲ་སྒྲིག་ཞིག་ངེས་པར་དུ་མ་བྱས་པ་ཡིན་ཚེ། གང་ཅིའི་གནས་སྟངས་ནི་མཚན་གཅིག་ལ་འགྱུར་བ་ཡོང་སྲིད་པ་ཡིན་ཞེས་ཉེན་བརྡ་ཞིག་བཏང་གནང་ཡོད་པ་རེད། དེ་བཞིན་ཁོང་གིས་དེང་སྐབས་རྒྱ་ནག་ནི་འཛམ་གླིང་ནང་ནས་དམག་འཐབ་གནམ་གྲུ་རྒྱ་སྐྱེད་ཤུགས་ཆེ་བྱེད་མཁན་རྒྱལ་ཁབ་ཨང་གཉིས་པ་དེ་གྱུར་ཡོད་པ་དང་། རྒྱ་ནག་གཞུང་གིས་མཁའ་དམག་གནམ་གྲུ་50%་ཙམ་ཞིག་ཆེས་དེང་དུས་ཅན་དུ་བསྒྱུར་ནས། གནམ་གྲུ་ཕལ་ཆེ་བས་ཕ་རོལ་དགྲ་བོར་གཏོར་རྒོལ་བྱས་པ་དང་ཆབས་ཅིག་མེ་ཤུགས་འཕུར་མདེལ་རིགས་འགོག་ནུས་ཡོད་པ་སོགས་ཆེས་དེང་དུས་ཅན་དུ་བསྒྱུར་ཟིན་ཡོད་པའི་སྐོར་ལ་གསལ་སྟོན་གནང་ཡོད་པ་རེད། དེ་བཞིན་སྐབས་དེར་རྒྱ་གར་གྱི་མཁའ་དམག་དཔུང་སྡེའི་རུ་ཁག་གི་གནས་སྟངས་ངོ་སྤྲོད་གནང་བའི་སྐབས་སུ། དེང་སྐབས་རྒྱ་གར་གྱི་མཁའ་དམག་དཔུང་སྡེའི་རུ་ཁག་ནི་ཨེ་ཤི་ཡའི་ནང་ཆེ་ཤོས་ཤིག་ཡིན་པ་དང་། དགོས་མཁོའི་གནས་ཚུལ་བྱུང་བ་ཡིན་ཚེ། འཕྲལ་མ་ཉིད་དུ་བསྐྱོད་ནས་གཏོར་རྒོལ་བྱེད་རྒྱུའི་ནུས་པ་ཡོད་པའི་སྐོར་ལ་ཡང་གསལ་སྟོན་གནང་ཡོད་པ་རེད། ཁོང་གིས་མུ་མཐུད་ནས་གསུངས་པར་བྱས་ན། ད་བར་རྒྱ་དཀར་ནག་གཉིས་ཀྱི་མཁའ་དམག་དཔུང་སྡེའི་རུ་ཁག་དབར་ཕྱོགས་གཉིས་ཀས་ཕན་ཚུན་གྱི་བདག་དབང་ལ་བརྩི་བཀུར་བྱས་པའི་ཐོག་ནས། ཉེ་དུས་དམག་སྦྱོང་བྱས་པའི་སྐབས་སུ་ཡང་ས་མཚམས་བརྒལ་བ་སོགས་ཀྱི་གནས་ཚུལ་མ་བྱུང་བར། ད་བར་མཁའ་དམག་དཔུང་སྡེའི་རུ་ཁག་དབར་མཐུན་འབྲེལ་བཟང་པོ་ཡོད་པ་དེ་དག་མུ་མཐུད་ནས་གནས་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ར་ཤི་ཡའི་ཚན་རིག་པ་དང་བོད་ཀྱི་ནང་པའི་ཐོག་མཁས་པ་ཁག་ཅིག་གིས་སྤྱི་ཟླ་5་པའི་ཚེས་3་ནས་ཚེས་4་ཉིན་ཉིན་གཉིས་རིང་བཞུགས་སྒར་དུ་གོང་ས་མཆོག་ནས་མཛད་པའི་དཔེ་དེབ་རྡུལ་ཕྲན་གཅིག་ཁོ་ནའི་སྟེང་གི་འཇིག་རྟེན་ཟེར་བའི་ཐོག་གྲོས་གླེང་གནང་རྒྱུ་ཡིན་པའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། ར་ཤི་ཡའི་རྒྱལ་ས་མོ་སི་ཀོར་ཡོད་པའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ལགས་འོང་། བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཏེ་ལོ་རིན་པོ་ཆེ། ད་ང་རང་ཚོ་སྐུ་ཚབ་དོན་གཅོད་ཁང་ནས་དབུ་ཁྲིད་ཐོག་ལ་ཡ། ཨ་ནི་ད་སང་ཉིན་གནངས་ཉིན་བཞུགས་སྒར་རྡ་རམ་ས་ལ་ཡ་ར་ཤི་ཡ་གི་ཚན་རིག་པ་དང་ང་ཚོ་ནང་པའི་མཁས་དབང་ཚོའི་བར་དུ་ཡ་ཅིག་བགྲོ་གླེང་ཅིག་འདྲ་ཡོད་པ་འདྲ། བྱས་ཙང་དེའི་སྐོར་དེ་ག་འདྲ་ཞིག་གནང་ཚུལ་འགྲེལ་བརྗོད་གནང་རོགས་ཞུ་ཡིན། ལགས་འོང་། ད་འདི་ང་ཚོས་སྤྱིར་བཏང་ང་ཚོའི་ཚན་རིག་པ་དང་ནང་པའི་མཁས་དབང་བར་གྱི་བགྲོ་གླེང་འདི་ད་ལྟ་དམིགས་བསལ་གསར་པ་དེ་འདྲ་གང་ཡང་མ་རེད། ད་འདི་ཁྱེད་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། ཨ་ནི་ལོ་30་ལྷག་ལྷག་ཅིག་རིང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཨ་ནི་ཚན་རིག་པ་དང་ནང་པའི་གི་མཁས་དབང་བར་གྱི་བགྲོ་གླེང་ཅིག་ཏུ་ཚོགས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ད་རིང་ང་ཚོས་འདི་ཁྱད་ཆོས་ཅིག་དང་མི་འདྲ་བ་ཅིག་ག་རེ་རེད་ཟེར་ན། ད་རེས་ཚོགས་འདུ་ཐེངས་གཉིས་པ་འདི་ཨུ་རུ་སུ་གི་ཚན་རིག་པ་དང་ཨ་ནི་ནང་པའི་མཁས་དབང་བར་གྱི་བགྲོ་གླེང་འདུག་ཅིག་ཚོགས་ཡ་ཐུགས་གཏན་འདུག་འཁེལ་བསྡད་ཡོད་རེད། ཟླ་ཉིན་ལོ་ཕྱི་ཟླ་8་པའི་ནང་ལ་ཡ་རྒྱལ་ས་ལྡི་ལི་ལ་ཡ་ང་ཚོས་ཨུ་རུ་སུ་གི་ཚན་རིག་པ་དང་ནང་པའི་མཁས་དབང་བར་གྱི་བགྲོ་གླེང་ཚོགས་ཐེངས་ཐེངས་དང་པོ་འདུག་ཚོགས་ཡ་གི་ལན་ནམ་གོ་སྐབས་བཟང་པོ་འདུག་ཅིག་ཐོབ་པ་རེད། འདི་ཨ་ནི་འཚམས་འདྲི་གྲུབ་པའི་རྗེས་ལ་ཡ་ཨ་ནི་ང་རང་ཚོ་ཚུར་ར་ཤི་ཡ་ལ་ཚུར་སླེབས་པའི་སྐབས་ལ་ཨ་ནི་མཁས་དབང་ཚོ་ང་ཚོ་ཚུར་ཅིག་མཉམ་དུ་ཅིག་འཛོམས་བྱས་ཨ་ནི་གྲུབ་འབྲས་ག་རེ་ཐོན་ཡོད་མེད་ཞེས་ང་ཚོ་འདུག་ཅིག་བཀའ་མོལ་བྱུང་དུས་སྒང་ལ་ཡ་གྲུབ་འབྲས་བཟང་པོ་ཐོན་པ་དང་ཕན་ཐོགས་ཡོད་པ་དང་ཨ་ནི་མ་འོངས་པ་ལ་ཡ་ད་དུང་མུ་མཐུད་ནས་འདི་འདྲའི་ཚོགས་འདུ་ཚོགས་དགོས་ཡ་དེ་གལ་ཆེན་པོ་ཡིན་པས། དེ་འདྲའི་གི་འདུག་ང་ཚོ་འདུག་བཀའ་མོལ་བྱུང་བྱས་ཨ་ནི་ང་ཚོ་ཡ་བསྐྱར་དུ་ཡ་ཚོགས་འདུ་འདི་ཚོགས་ཆོག་པ་ཅིག་ང་ཚོ་འདུག་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་འདུག་སྙན་སེང་ཞུས་པ་རེད། སྙན་སེང་ཞུས་པ་ནང་བཞིན་གྱི་ད་རིང་གི་ཕྱི་ཟླ་5་པའི་གི་ཚེས་3་དང་4་གཉིས་ལ་ཡ་ད་འདུག་ བཞུགས་སྒར་རྡ་རམ་ས་ལ་ལ་ཡ་ཚོགས་ཡག་གི་འདུག་ཐུགས་གཏན་འཁེལ་བསྡད་པ་རེད། ཕྱི་ཟླ་5་པའི་གི་ཚེས་2་ལ་ཡ་ང་ཚོ་སྔོན་འགྲོ་གི་བགྲོ་གླེང་ཅིག་འདུག་ཚོགས་ཀྱི་ཡོད། དེ་ནས་སྔོན་འགྲོ་བགྲོ་གླེང་འདི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་མེད་པའི་ཐོག་ནས་རེད། དེ་སྤྱིར་བཏང་ང་ཚོ་ད་ལྟ་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ཡ་སློབ་གཉེར་གནང་མཁན་དགེ་བཤེས་ཚོ་དང་སྐུ་ཞབས་ཚོ་དང་། ཨ་ནི་དེའི་དང་ང་ཚོ་ཨུ་རུ་སུ་ད་ཚན་རིག་པ་བར་གྱི་ད་སྔོན་འགྲོ་བགྲོ་གླེང་འདྲ་ཅིག་འདུག་ཚོགས་གནང་གི་ཡོད། ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཕྱི་ཟླ་5་པའི་ཚེས་པ་3་དང་4་ལ་ཡ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཨ་ནི་ང་ཚོ་ཕོ་བྲང་ནང་ལ་ཡ་འདུག་ཚོགས་རྒྱུའི་འདུག་ཐུགས་གཏན་འདུག་འཁེལ་བསྡད་ཡོད་ལ། ཨ་ནི་འདི་བགྲོ་གླེང་འདི་སྐབས་ལ་ཅིག་བགྲོ་གླེང་ནང་གི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ན། ཨ་ནི་ད་རེས་ར་ཤི་ཡ་ནས་ཅིག་ཚན་རིག་མང་ལ་ཕེབས་ན། བརྗོད་གཞི་གཙོ་བོ་འདྲ་བོ་འདི་ད་ལྟ་འདི་རེད། ད་མང་པོ་ཅིག་མཁྱེན་གསལ་ལ་ཡ་ད་འདི་བོད་སྐད་ནང་ལ་ཡ་དེབ་དེ་ག་འདྲ་ཞིག་བསྒྱུར་གྱི་ཡོད་ན། ད་ཨིན་ཇི་སྐད་ནང་ལ་ཡ་ད་ལྟ་Universe in a Single Atom ཞེས་པའི་གི་ལྗགས་རྩོམ་གནང་པའི་དེབ་ཅིག་ཡོད་རེད། དེའི་ནང་ལ་ཡ་ད་དེ་སྐྱབས་མགོན་རིན་པོ་ཆེ་དང་ཚན་རིག་པ་མཉམ་དུ་བར་གྱི་ཅིག་དྲི་བ་དྲིས་ལན་དང་ཨ་ནི་ཅིག་བཀའ་མོལ་གནང་རྒྱུའི་སྐོར་གྱི་དེབ་དེ་དང་། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་ད་ཚན་རིག་པའི་གི་ཅིག་གི་ཐོག་ལ་ཡ་ཚན་རིག་གི་དེང་དུས་ཀྱི་ཚན་རིག་ཐོག་ལ་ཡ་གཟིགས་རྟོག་ག་འདྲ་ཡོད་མེད། དགོངས་གཞི་ག་འདྲ་ཡོད་མེད། དེ་འདྲའི་གི་ད་དེ་སྐོར་གྱི་ད་དེབ་ཅིག་འདུག་ས་ལོ་མང་པོ་ཅིག་སྔོན་ནས་འདུག་ས་ལྗགས་རྩོམ་གནང་ཡོད་རེད། དེ་སོང་ཙང་ད་འདིའི་ཐོག་ལ་ཡ་ད་འདི་དེབ་འདི་གཞི་བཞག་བྱས་བྱས་ཨ་ནི་འདུག་ཁོང་ཚོ་བགྲོ་གླེང་འདི་འདུག་ཚོགས་ཡ་རེད། དྲི་བ་དྲིས་ལན་འདུག་ཚོགས་བྱས། ད་དེ་དང་འདི་ལ་ཡ་དམིགས་བསལ་གྱི་ང་ཚོའི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཅིག་གཏམ་བཤད་བྱེད་མཁན་དེ་འདྲའི་དམིགས་བསལ་དེ་འདྲའི་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ད་གཙོ་བོ་དེ་ད་རིང་འདི་བཀའ་མོལ་ལྷུག་པོ་ཡོང་ཡ་དང་། ཨ་ནི་ཕར་ཚུར་དྲི་བ་དྲིས་ལན་ཤུགས་ཆེན་པོ་དེ་ད་བགྲོ་གླེང་དུ་བཀའ་མོལ་ཡོང་ཡ་འདྲ་བོ་ཞིག་རེད། ད་དཔེ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་གི་དེ་དེབ་དེ་ནང་ལ་ཡ་དགོངས་ཚུལ་ག་རེ་གསུངས་ཡོད་མེད། བསམ་ཚུལ་ག་རེ་གསུངས་ཡོད་མེད། ཨ་ནི་གཟིགས་ཚུལ་ག་འདྲ་ཡོད་མེད། ཨ་ནི་དེ་ལ་ཡ་ཨ་ནི་ཚན་རིག་པ་ཚོ་གི་ཕར་དྲི་བ་བཏང་ཡ་འདྲ་བོ་དང་། ཨ་ནི་དེབ་འདི་ནང་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཚན་རིག་པ་དེ་འདྲ་ལ་ཡ་ཡང་དྲི་བ་བཏང་གནང་པ་དེ་འདྲ་ཡོད་རེད། དེ་སོང་ཙང་ད་དེ་ཨ་ནི་ཚན་རིག་པ་ཁོ་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་སྔོན་མ་དེབ་འདི་ནང་ལ་ཡ་དྲི་བ་དེ་འདྲ་འདུག་བཏང་གནང་ཤག་ཨ་ནི་ཤར་ཕྱོགས་པའི་གི་ཚན་རིག་པ་ཚོ་གི་བཀའ་ལན་དེ་འདྲ་གནང་ཤག་ང་ཚོ་ཨུ་རུ་སུ་པའི་གི་ཨུ་རུ་སུ་གི་ཚན་རིག་པ་ཚོ་གི་ཨ་ནི་མཐོང་ཚུལ་དང་ལྟ་ཚུལ་དེ་འདྲ་ཅིག་རེད་བྱས་བྱས། ད་དེ་འདྲའི་ཐོག་ལ་ཡ་འདུག་ང་ཚོ་བགྲོ་གླེང་ཡོང་ཡ་འདྲ་བོ་ཅིག་འདུག་འཆར་གཞི་འདྲ་བོ་ཅིག་རེད་ལ། ལགས་སོ། འདི་ར་འདི་བརྗོད་གཞི་འདི་བགྲོ་གླེང་ནང་བརྗོད་གཞི་གཙོ་བོ་ད་གང་ཅི་འདི་ནང་པའི་གི་ཅིག་ལྟ་གྲུབ་ཀྱི་ཐོག་ནས་ཅིག་བསམ་བློ་བཏང་སྟངས་ཐོག་ནས་ཅིག་མིའི་སེམས་ནང་ལ་ཞི་བདེ་བསྐྲུན་ཡ་དང་། ཡང་ཅིག་ཚན་རིག་པའི་བསམ་བློ་བཏང་སྟངས་ཐོག་ནས་མིའི་སེམས་ནང་ཞི་བདེ་བསྐྲུན་ཡ་དང་འདི་འདྲའི་གི་སྐོར་ལ་ཡིན་ན་ག་རེ་ཡིན་ན། འདི་བརྗོད་གཞི་གཙོ་བོ་ག་རེ་ཡིན་ན། ད་འདི་དམིགས་བསལ་གྱི་ད་འདི་ནང་ད་ལྟ་ལྗགས་རྩོམ་གནང་པའི་དེབ་འདི་ནང་ལ་ཡ་ད་འདི་ཁོ་ག་རེ་ཟེར་དགོས་རེད། དབྱེ་བ་ཟེར་ན་མི་འདུག་ད་འདི་ཁོ་དབྱེ་བ་འདི་དང་འདི་ཡིན་མིན་གང་ཡང་ཡོད་མ་རེད། ད་འདི་ནང་ལ་ཡ་ད་ཇི་ལྟར་ག་རེ་ཟེར་དགོས་རེད། ཀླད་པའི་གི་ཚན་རིག་སེམས་ཀྱི་ག་རེ་ཟེར། སེམས་ཁམས་རིག་པའི་འགྲོ་སྟངས། ཨ་ནི་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། སྤྱིར་ད་quantum physics དང་ད་ཆ་ཚང་གི་སྐོར་ལ་ཡ་ད་དེ་སེམས་ཁམས་རིག་པ་ལྗགས་རྩོམ་གནང་ཡོད་རེད། དེ་སོང་ཙང་ད་འདི་ད་ལྟ་དེབ་འདི་ནང་ལ་གཞི་བཞག་བྱས་བྱས་འདི་ནང་ལ་ཕལ་ཆེར་ལེའུ་ཕལ་ཆེར་བདུན་བརྒྱད་ཅིག་ཡིན་པ་ཡོད། ད་འདི་ངས་འདི་ནོར་མེད་པ་ཡིན་ན། ད་བྱས་ཙང་འདི་ལེའུ་དྲུག་བདུན་འདི་ད་ཆ་ཚང་ཅིག་ད་འདི་quantum physics བྱས་ཀླད་པའི་གི་ད་ཅིག་ཚན་རིག་དང་ཅིག་སེམས་ཁམས་རིག་པ་དང་ཅིག་ཆ་ཚང་ཅིག་འདུག་མ་ཅིག་ལེའུ་རེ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 ་ཐོག་ལ་ཡ་ད་བགྲོ་གླེང་གསལ་པོ་གནང་བ་དེ་འདྲའི་གི་དེབ་ཅིག་རེད། དེ་སོང་ཙང་ད་འདི་དེབ་འདི་གཞི་བཞག་བྱས་བྱས་ནས་ང་ཚོ་འདི་ལེའུ་ཆ་ཚང་ཅིག་ད་ཉི་མ་གཉིས་ནང་ལ་ཡ་ཚུར་ཅིག་འགྲོ་གང་འགྲོ་ཐུབ་ཐུབ་ཅིག་ང་ཚོ་འདུག་ལྟ་གི་ཡོད་ལགས། ད་རེས་འདི་བགྲོ་གླེང་འདི་ནང་ལ་ཡ་ར་ཤི་ཡ་གི་ཚན་རིག་པ་ཞུགས་གནང་མཁན་མང་ལོས་ཡོད་ན། ཨ་ནི་ཁོང་ཚོ་ཅིག་རྩ་བའི་ཅིག་ད་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་ཡ་ཅིག་ནང་པའི་བསམ་བློ་བཏང་སྟངས་དང་ཅིག་ཚན་རིག་པའི་འགྲོ་སྟངས་ཐོག་ལ་ཡ་ཅིག་ར་ཤི་ཡ་གི་སྤྱི་ཚོགས་ནང་ལ་ཡ་ཕན་ཐོགས་ག་འདྲ་བྱུང་གི་སྲིད་དོ། ད་རེད། ད་ད་ལྟ་ང་ཚོའི་ཚན་རིག་པ་ད་གཙོ་བོ་འདི་ད་ལྟ་བགྲོ་གླེང་གནང་མཁན་དང་ད་དེ་གའི་འདི་ང་ཚོའི་ཚན་རིག་པ་མཁས་དབང་མི་དྲུག་མི་10་ཙམ་ཞིག་ཡོད། ཨ་ནི་དེ་ལ་ཡང་ང་ཚོ་ཟུར་བཅར་བ་ཁྱོན་བསྡོམས་པའི་ད་ཕལ་ཆེར་མི་50 59་ཙམ་ཅིག་འདུག་ཆེད་མངགས་ད་ཨུ་རུ་སུ་ནས་འདུག་ཕར་བཅར་གྱི་ཡོད། དེ་སོང་ཙང་ད་ད་ལྟ་ང་ཚོའི་སྤྱིར་བཏང་ང་ཚོའི་འདི་ཚན་རིག་པ་མང་པོ་ཅིག་གིས་ང་ཚོའི་སེམས་ཀྱི་འགྲོ་ལུགས་འགྲོ་སྟངས། ཨ་ནི་ང་ཚོའི་ཤེས་པ་ག་འདྲ་ཡོད་མེད། རྣམ་ཤེས་ག་འདྲ་ཡོད་མེད། ད་འདི་འདྲའི་ཐོག་ལ་ཡ་ད་ཞིབ་འཇུག་དང་ཅིག་སློབ་སྦྱོང་འདྲ་ཅིག་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། འདི་སོང་ཙང་ང་ཚོའི་ནང་པའི་ག་རེ་ཟེར། ང་ཚོའི་ནང་པའི་གི་ལྟ་གྲུབ་ཀྱི་ངོས་ནས་ཡང་ཁོ་ཅིག་སེམས་ཀྱི་འགྲོ་སྟངས། ཨ་ནི་ང་རང་ཚོ་ཅིག་ག་རེ་ཟེར། སེམས་ཁམས་རིག་པའི་འགྲོ་སྟངས་འདི་ཆ་ཚང་ཅིག་འདུག་མ་ཞིབ་ཚགས་པོ་ཅིག་མ་འདུག་ འགྲེལ་བཤད་བསྐྱོན་ཡོང་དུས་སྒང་ལ་དེའི་ཚན་རིག་པ་ཚོ་དེ་ཁོ་རང་ཚོ་འདུག་ངོ་སྤྲོད་ཡོང་པའི་སྐབས་ལ་ཡ་ཁོ་རང་ཚོ་དེ་ལ་ཡ་དོ་སྣང་རེ་ཅིག་ཡོང་བྱས། ཨ་ནི་ང་ཚོས་ད་ལྟ་ག་ཚོད་ད་ཁོ་རང་ཚོས་ཞིབ་འཇུག་བྱེད་པའི་སྐབས་ལ་ཨ་ནི་ལན་མ་རག་པ་མང་པོ་ཅིག་ཨ་ནི་ང་ཚོའི་ནང་པའི་གི་ལྟ་གྲུབ་ངོས་ནས་དེ་འདྲའི་གི་ད་གནས་ཚུལ་ཐོན་གྱི་འདུག་ཟེར་ཡ་གི་དེ་འདྲའི་གི་ཅིག་ཁོ་རང་ཚོ་དགོངས་ཚུལ་ཅིག་ཡོང་བསྡད་ཀྱི་འདུག་ཡིན་ན་ཡང་ད་དེ་ཁོ་ཡང་ད་དུང་གཏིང་ཟབ་རུ་ཁོ་ཞིབ་འཇུག་བྱེད་ཡ་དང་བརྟག་དཔྱད་བྱེད་ཡ་དང་སློབ་སྦྱོང་གནང་ཡ་ཅིག་ཆགས་དུས་སྒང་ལ། དེའི་གཞི་བཟུང་ལ་བལྟས་ད་བསྡོམས་པས་ད་ཕལ་ཆེར་མི་59ཙམ་ཅིག་འདུག་ཆེད་མངགས་ད་ཨུ་རུ་སུ་ནས་འདུག་ཕར་བཅར་གྱི་ཡོད། དེ་སོང་ཙང་ད་ད་ལྟ་ང་ཚོའི་སྤྱིར་བཏང་ང་ཚོའི་དེ་ཚན་རིག་པ་མང་པོ་ཅིག་གིས་ང་ཚོའི་སེམས་ཀྱི་འགྲོ་ལུགས་འགྲོ་སྟངས། ཨ་ནི་ང་ཚོའི་ཤེས་པ་ག་འདྲ་ཡིན་མེད། རྣམ་ཤེས་ག་འདྲ་ཡིན་མེད། དེ་འདྲའི་ཐོག་ལ་ཡ་ད་ཞིབ་འཇུག་དང་ཅིག་སློབ་སྦྱོང་འདྲ་ཅིག་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོའི་ནང་པའི་ག་རེ་ཟེར། ང་ཚོའི་ནང་པའི་གི་ལྟ་གྲུབ་ངོས་ནས་ཡང་ཁོ་ཅིག་སེམས་ཀྱི་འགྲོ་སྟངས། ཨ་ནི་ང་རང་ཚོ་ཅིག་ག་རེ་ཟེར། སེམས་ཁམས་རིག་པའི་འགྲོ་སྟངས་འདི་ཆ་ཚང་ཅིག་འདུག་མ་ཞིབ་ཚགས་པོ་ཅིག་མ་འདུག་འགྲེལ་བཤད་བསྐྱོན་ཡོང་དུས་སྒང་ལ་དེའི་ཚན་རིག་པ་ཚོ་དེ་ཁོ་རང་ཚོ་འདུག་ངོ་སྤྲོད་ཡོང་པའི་སྐབས་ལ་ཡ་ཁོ་རང་ཚོ་དེ་ལ་ཡ་དོ་སྣང་རེ་ཅིག་ཡོང་བྱས། ཨ་ནི་ང་ཚོས་ད་ལྟ་ག་ཚོད་ད་ཁོ་རང་ཚོས་ཞིབ་འཇུག་བྱེད་པའི་སྐབས་ལ་ཨ་ནི་ལན་མ་རག་པ་མང་པོ་ཅིག་ཨ་ནི་ང་ཚོའི་ནང་པའི་གི་ལྟ་གྲུབ་ངོས་ནས་དེ་འདྲའི་གི་ད་གནས་ཚུལ་ཐོན་གྱི་འདུག་ཟེར་ཡ་གི་དེ་འདྲའི་གི་ཅིག་ཁོ་རང་ཚོ་དགོངས་ཚུལ་ཅིག་ཡོང་བསྡད་ཀྱི་འདུག་ཡིན་ན་ཡང་ད་དེ་ཁོ་ཡང་ད་དུང་གཏིང་ཟབ་རུ་ཁོ་ཞིབ་འཇུག་བྱེད་ཡ་དང་བརྟག་དཔྱད་བྱེད་ཡ་དང་སློབ་སྦྱོང་གནང་ཡ་ཅིག་ཆགས་དུས་སྒང་ལ་དེའི་གཞི་བཟུང་ལ་བལྟས་ད་དེ་སོང་ཙང་ཨ་ནི་ང་ཚོ་ཞིབ་ཚགས་ཨ་ནི་ང་རང་ཚོ་འདུག་ཞིབ་འཇུག་བྱེད་ཡ་དང་སློབ་སྦྱོང་བྱེད་ཡ་དང་ཨ་ནི་བགྲོ་གླེང་འདི་མུ་མཐུད་ནས་ཚོགས་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདུག་ཟེར་གནང་དགོས། ད་ད་ལྟ་ང་ཚོའི་འདི་གཙོ་བོ་འདི་གོ་སྒྲིག་བྱེད་མཁན་དེ་ང་ཚོ་རུ་སོག་དོན་གཅོད་ཁང་ཡིན་པ་གཅིག་ལ་ཡང་ཨ་ནི་དེ་ལ་ཡང་རྒྱབ་རྩ་གནང་མཁན་ཨ་ནི་བོད་སྐྱོབ་ཚོགས་པ་དང་ཨ་ནི་མོ་སི་ཀོ་མངའ་སྡེ་མཐོ་རིམ་སློབ་གཉེར་ཁང་བྱས། ཨ་ནི་འདི་མ་ཡིན་པའི་ཨ་ནི་ཁོ་རང་ཚོ་ད་ལྟ་འདི་ག་རེ་ཟེར་རེད། Center for Consciousness ཟེར་གྱི་ད་ལྟ་ལྟེ་གནས་ཁང་ཅིག་ཡོད་རེད། འདི་ཨ་ནི་གསུམ་གྱི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ང་ཚོ་འདུག་ཚོགས་གནང་དགོས་པ་རེད། ཨ་བྱས་ན་རིན་པོ་ཆེ་ད་འདི་འདྲ་ཅིག་ལ་ཐུགས་རྗེ་གནང་ཞུ་གི་ཡོད། ད་རིན་པོ་ཆེ་ད་རྒྱ་གར་ཕེབས་ཡ་དེ་འདྲ་ད་རྣམ་ཐར་ལ་ཞུ་དོན་བཅར་བ་རེད། ད་རིན་པོ་ཆེ་ད་འདི་མཛད་བྲེལ་ཆེན་པོ་ཅིག་ལ་ཡ་ཐུགས་རྗེ་ཆེ་གསུང་དགོས་དགོངས་འགལ་མེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་ལགས་སོ། ཁོང་དང་གཅིག་ཞུ་དེ་ནི་ར་ཤི་ཡ་རྒྱལ་ས་མོ་སི་ཀོ་ལ་ཡོད་པའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་རེད། ཏེ་ལོ་རིན་པོ་ཆེ་ལགས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་བགྲོ་གླེང་གི་མདུན་ལྕོག་གི་ལས་རིམ་དེ་གསན་རོགས་གནང་། ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་ནང་ལ་གནས་ཚུལ་ཐོན་ཡས་བྱས་པ་ཡིན་ན། ད་རིང་གི་བརྗེ་རེས་གྲོས་མོལ་དེ་ཆེས་མཐོའི་གྲོས་མོལ་ཚོགས་འདུ་དེ་འདྲ་ཅིག་མ་རེད། ད་འགོ་ཁྲིད་གཉིས་གང་ལྟར་གཅིག་གིས་གཅིག་ལ་ཡིད་ཆེས་གདེང་འཇོག་སླེབས་ཡས། གཅིག་གིས་གཅིག་ལ་ངོ་ཤེས་ཡོང་ཡས་དེ་འདྲའི་གི་མཇལ་འཛོམས་ཅིག་རེད་ཟེར་གྱི་འདུག་བརྗེ་རེས་གྲོས་མོལ་དེ་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་པས་ད། ཁོ་རང་ཚོ་ཕར་ཚུར་ངོ་ཤེས་ཡག་གི་ཨ་ནི་ཆེད་དུ་རེད། ཨ་ནི་ཞེ་པོ་གནད་འགག་མ་རེད་ཟེར་དུས་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། གང་ཡིན་ཟེར་ན། མོ་དི་ད་ལྟ་ཁོ་རང་ད་ལོ་4འི་ནང་ལོགས་ལ་ཡ། ཕལ་ཆེར་དེ་སྔ་རྒྱ་གར་གྱི་ཨ་ནི་སྲིད་བློན་གཅིག་ཨ་ནི་རྦད་དེ་རྒྱ་མིའི་དཔོན་པོ་མཉམ་དུ་ཐུག་ཡ་དེ་ད་མང་ཤོས་འདྲ་བོ་ཅིག་ད་ཐེངས་མ་11རེ་ཅིག་ཐུག་ཚར་བ། ལོ་4འི་ནང་ལ། དེ་དེ་སྔ་ཨ་ནི་དེ་འདྲའི་རྩ་བ་ཉིད་ནས་ལོ་4འི་ནང་ལོགས་ལ་ཡ་ཨ་ནི་སྲིད་བློན་གཅིག་གིས་རྒྱ་མིའི་དཔོན་རིགས་ཁག་དེ་འདྲའི་རྦད་དེ་མང་པོ་ཞིག་ཐེངས་མང་པོ་ཐུག་པ་དང་། ཨ་ནི་དམིགས་བསལ་རྒྱ་ནག་ནང་ལ་ཡ་ད་ཐེངས་མ་གསུམ་བཞི་ཅིག་འདུག་འགྲོ་བ་དེ་ད་ལོ་རྒྱུས་ལྡན་པ་འདྲ་བོ་ཞིག་ཆགས་འགྲོ་གི་འདུག་ཨ། དེ་དུས་ངོ་ད་སྔ་མ་ནས་ཤེས་ཚར། ཁོ་རང་སྔོན་མ་དམིགས་བསལ་གུ་ཇུ་རཱཏ་གི་ཨ་ནི་རྦད་དེ་ཡང་ཨ་ནི་ས་གནས་ཀྱི་ཨ་ནི་Chief Minister རེད་པ། འདི་ཡིན་པའི་སྐབས་ལ་ཡིན་ནའི་ཐེངས་མ་བཞི་རྒྱ་ནག་ལ་འགྲོ་ཚར་རེད། གང་ལྟར་རྒྱ་ནག་གི་གནད་དོན་ཐོག་ལ་རེད། རྒྱ་ནག་དཔོན་རིགས་ཐོག་ལ་ཡིན་ན་ཁོ་རང་འདྲ་བོ་ཅིག་ནི་ག་ལ་ག་ཙམ་ཅིག་གི་ཤེས་རྟོགས་ཡོད་རེད་ཞུ་ཡ་རེད། དེ་ཡིན་དུས་ད་ལན་འགྲོ་ཡ་འདི་གནད་འགག་ཆེ་ཤོས་འདི་ད་ལོ་གཅིག་དང་ཟླ་བ་6ཟླ་བ་8ལྷག་འདྲ་བོ་ཅིག་ཨ་ནི་རྒྱ་གར་དང་རྒྱ་ནག་བར་ལ་ཡ་ཨ་ནི་འབྲེལ་མོལ་མ་ཡོང་ཡ་དང་། ཐུག་འཕྲད་དཔོན་རིགས་ཁག་ཐུག་འཕྲད་མ་ཡོང་བ་དང་། དམིགས་བསལ་ས་མཚམས་ཀྱི་རྙོག་དྲ་ག་ལ་ག་ཙམ་ཆེན་པོ་བྱུང་བ་མ་ཟད། དེའི་ཐོག་ལ་ཡིན་ནའི་རྒྱལ་ཁབ་གཉིས་ཆའི་ཕན་ཚུན་ཨ་ནི་ད་འབྲེལ་བ་དེ་མ་སོང་ནས་ད་དཔེ་ཐབས་སྐྱོ་ཤོས་འདྲ་བོ་ཅིག་གནས་བབ་དམའ་ཤོས་ཅིག་ལ་མར་ཚར་རེད་ཟེར། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་ཕར་ཚུར་ཨ་ནི་ཅིག་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡ་ཕར་ཚུར་བཤད་རེས་བྱེད་ཡ་དང་ཨ་ནི་ཆབ་སྲིད་དང་གང་ཅིའི་ཐོག་ནས་སྲིད་ཇུས་ཀྱི་ཐོག་ནས་ཡིན་པའི་ནི་ཕར་ཚུར་གནོད་སྐྱེལ་ཡ་གི་དེ་འདྲའི་གི་ག་ལ་ག་ཙམ་ཅིག་འགྲོ་ཡོང་དུས། ཨ་ནི་ད་རྒྱལ་ཁབ་གཉིས་ཀའི་བར་ད་ཅིག་མདུན་སྐྱོད་བྱེད་ཡ་དང་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་སྟོབས་མ་སོང་ན་ཚོང་དང་གང་ཅིའི་ཐོག་ནས་འཕེལ་ཡ་གི་དུས་ཚོད་ཅིག་ཡིན་དུས། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་ཨ་ནི་འོས་བསྡུ་སླེབས་ཀྱི་ཡོད་རྒྱུ་མཚན་གྱི་ཐོག་ནས་རྒྱ་གར་གྱི་ཨ་ནི་ཡང་སྲིད་བློན་ཡིན་པའི་ནས་རྒྱལ་སྤྱི་དང་གྲོང་པ་ཁྱིམ་མཚེས་ནང་ལོགས་ལ་ཡ་ཨ་ནི་སྟོབས་དང་ལྡན་པའི་གི་ཅིག་འདི་འདྲའི་ཡ་ཨ་ནི་ཡར་ཐོན་བྱེད་ཡ་གི་འདུན་པ་ཅིག་ཡོད་ཡོང་དུས་ཨ་ནི་འདི་གི་དགོས་མཁོ་ཅིག་གི་ཐོག་ནས་ད་འཆམ་པོ་བྱས་ན་ཡག་ས་རེད། ཨ་ནི་བསྟུན་ཤེས་བྱས་ན་ཡག་ས་རེད་ཞེས་བྱས་ཨ་ནི་ད་རེས་ཚོགས་འདུ་འདི་གལ་ཆེན་པོ་ཅིག་གི་ཐོག་ནས། ལོ་རྒྱུས་ལྡན་པའི་ཉི་མ་གཉིས། ད་ལོ་རྒྱུས་ནང་ལོགས་ལ་ད་ཚང་མ་དང་པོ་འགྲོ་ཅིག་ཆགས་འགྲོ་གི་ཡོད་ས་རེད། ད་ལྟའི་གི་ཨ་ནི་ཅིག་གི་ཚོགས་འདུ་ཚོགས་སྟངས་ཀྱི་སྒྲོམ་གཞི་ཡོད་རེད་པ། དེ་ཡིན་དུས་ཙམ་པ་འདི་ཚོགས་འདུ་འདི་ཕྱོགས་གཉིས་ཀའི་ཐོག་ནས་འདོད་པ་ཡོད་པ་དང་ཨ་ནི་ཅིག་འབྲེལ་བ་ཡར་རྒྱས་བཏང་ཡག་གི་འདོད་པ་ཆེན་པོ་ཅིག་ཡོད་པ་འདི་གསལ་པོ་ཞིག་རེད་ཤག་ལགས། རེད། བརྩོན་འགྲུས་ལགས། ད་གོང་ལ་བློ་བཟང་ཡེ་ཤེས་ལགས་འདི་ཅིག་གསུངས་རེད། རྒྱ་གར་གྱི་སྲིད་བློན་མོ་དི་དང་ཞི་ཅིན་ཕིང་གཉིས་བར་ལ་ད་ལྟ་བར་དུ་ཐེངས་11་ཙམ་ཅིག་ཐུག་ཡོད་རེད། ཐུག་འཕྲད་གནང་ཡོད་རེད་གསུངས་རེད། ད་ཡིན་པ་ཡིན་ནའི་ད་དབུ་ཁྲིད་གཉིས་ཀྱི་འགོ་ཁྲིད་གཉིས་ཀྱི་གྲོས་མོལ་ཝུ་ཧན་ནང་གི་གྲོས་མོལ་ཚོགས་འདུ་དེ་མཇུག་སྒྲིལ་བའི་རྗེས་སུ་རྒྱ་ནག་ཕྱི་སྲིད་བློན་ཆེན་གཞོན་པས་ཀྱིས་འགྲེལ་བཤད་སྐྱོན་ཡས་དེ་ད་ད་རིང་ཚོགས་འདུ་དེ་གི་དམིགས་ཡུལ་གཙོ་བོ་དེ་གང་ལྟར་རྒྱལ་ཁབ་གཉིས་ཨ་ནི་ལྷག་པར་དུ་འགོ་ཁྲིད་གཉིས་བར་ལ་ཡིད་ཆེས་གདེང་འཇོག་སླེབས་ཡས། ཡིད་ཆེས་གདེང་འཇོག་གོང་མཐོར་ཡོང་ཡས་འདི་འདྲའི་ཅིག་ལ་དམིགས་ཡུལ་བཟུང་བ་རེད་གསུང་གི་འདུག་འདི་བྱེད་དུས་ཙམ་པ་ད་རྒྱལ་ཁབ་གཉིས་བར་ལ་ཐེངས་མ་11་ཙམ་ཅིག་འགོ་ཁྲིད་གཉིས་མཇལ་མོལ་གནང་ཡོད་རེད་དེ། ད་དུང་ཡིད་ཆེས་གདེང་འཇོག་སླེབས་མ་ཐུབ་ཡས་དེ་རྒྱུ་རྐྱེན་ག་བ་ལ་ཐུག་ཡོད་རེད། ད་རྒྱ་ནག་དང་རྒྱ་གར་བར་གྱི་རྙོག་དྲ་འདི་ད་རྙོག་དྲ་དཔེ་རྒྱ་ཆེན་པོ་རེད། འདི་རྒྱལ་ཁབ་གཉིས་ཀྱི་རྙོག་དྲ་གཅིག་པོ་མ་རེད། གཡས་གཡོན་རྒྱལ་ཁབ་ཁག་མང་པོ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ད་རྒྱ་ནག་དང་རྒྱ་གར་གཉིས་ཆ་ཡང་སོ་སོའི་ཕྱོགས་ནས་ཡང་རྒྱལ་སྤྱིའི་ནང་ལ་ཡང་འབྲེལ་བ་བཟོ་སྟངས་དང་དེ་གང་ཅིའི་ཐོག་ནས་བལྟས་པ་ཡིན་ན་ཁོ་རྒྱལ་སྤྱིའི་གནས་ཚུལ་རང་བཞིན་ཞིག་ཆགས་བསྡད་ཡོད་སོང་ཙང་ཨ་ནི་དཀའ་ངལ་མང་པོ་ཅིག་ཡོད་པ་འདི་ད་དུང་མུ་མཐུད་བྱས་གནས་ཡ་མ་གཏོགས་ལམ་སང་སེལ་ཐུབ་ཡ་ཅིག་ཡོད་མ་རེད། འདི་ཡིན་པ་སོང་ཙང་ད་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ཨ་ནི་དེ་ན་རིན་དྲ་མོ་དི་མཆོག་ད་ད་ལྟའི་ཝུ་ཧན་ལ་ཡ་ཆུ་ཚོད་24་ནང་ལ་ཨ་ནི་ཐེངས་མ་དྲུག་ཐུག་པ་ཡིན་ནའི་ད་ཁ་གསལ་དོད་པོ་བྱས་བྱས་ཐག་ཆོད་པའི་གི་ད་ལྟ་གྲུབ་འབྲས་གང་ཡང་བཏོན་མེད་པ་འདི་གི་ད་ཁུངས་སྐྱེལ་གསལ་པོ་ཅིག་རེད་བསམ་གྱི་འདུག་ག་ན་འདི་ནང་ལོགས་ལ་ཡ་ད་ཚོང་དང་དཔལ་འབྱོར་གྱི་རྙོག་དྲ་ཡོད་རེད། རྒྱལ་ཁབ་གཉིས་བར་ལ་ཡ་འགྲན་བསྡུར་གྱི་རྙོག་དྲ་ཡོད་རེད། ཡང་ཚོང་དང་དཔལ་འབྱོར་གྱི་ཐོག་ནས་མཐུན་སྒྲིལ་བྱེད་དགོས་ཡོད་པ་གང་ཞིག་ལ་བྱེད་ཁག་པོ། ཨ་ནི་ལོ་རྒྱུས་རང་བཞིན་ཐོག་ནས་རྒྱལ་ཁབ་གཉིས་བར་ལ་ཡ་བར་ཐག་ཤུགས་ཆེན་པོ་ཞིག་ཡོད་དེ་ངས་དང་མི་དང་མི་མང་དང་མི་མང་བར་ལ་ཡ་ད་དུང་ཡིན་པ་ཡིན་ནའི་ཨ་ནི་ཡིད་ཆེས་བློས་འགེལ་དང་། ཨ་ནི་བརྩེ་དུང་གི་ཁྱིམ་མཚེས་ཀྱི་བརྩེ་དུང་གི་འབྲེལ་བ་ཡོང་ཡ་ད་ཕར་བཞག་ད་དུང་གཅིག་གཅིག་ལ་ཡ་དགྲ་མཐོང་མཐོང་གི་འབྲེལ་བ་འདི་འདྲའི་ཅིག་ད་ལྟ་བར་དུ་འདི་འདྲའི་བྱུང་བསྡད་ཡོད་རེད། བྱས་ཙང་གནད་དོན་ཁག་མང་པོ་ཅིག་གི་ཐོག་ནས་དཀའ་ངལ་ལམ་སང་སེལ་ཐུབ་ཡ་འདི་འདྲའི་ཅིག་རེད་མི་འདུག་བློ་བཟང་ཡེ་ཤེས་ལགས། ད་དེ་ནས་འདི་ཅིག་གསུངས་དང་། ད་ཅིག་སྲིད་བློན་མོ་དི་མཆོག་རྒྱ་ནག་ལ་འཚམས་གཟིགས་མ་གནང་བའི་གོང་དེ་ལ། ཉེ་ཆར་ད་ཟླ་བ་གསུམ་པའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་གང་ལྟར་མཛད་འཆར་དེ་འདྲའི་ཁ་ཤས་ཅིག་བང་བསྒྲིགས་ཡོད་ས་རེད། རྒྱལ་ས་ལྡི་ལི་གསར་པའི་ནང་ལ་མཛད་འཆར་གལ་ཆེ་བ་དང་གཙོ་ཆེ་བ་གཉིས་ཅིག་བང་བསྒྲིགས་འདུག་མཛད་འཆར་འདི་ཚོའི་ཐོག་ལ་རྒྱ་གར་གཞུང་གི་གཞུང་འབྲེལ་གྱི་དཔོན་རིགས་ཚོ་ད་ཕེབས་རྒྱུ་ཡོད་མ་རེད་ཟེར་ཅེས་རྒྱ་གར་ཕྱི་སྲིད་དྲུང་ཆེ་གིས་ད་རྒྱ་གར་གཞུང་གི་ད་གང་ལྟར་འབྲེལ་ཡོད་ལས་བྱེད་ཚོ་ལ་བརྡ་ཁྱབ་བཏང་བའི་གི་གནས་ཚུལ་ཅིག་ཐོན་ཡོད་རེད། ད་འདིའི་རྗེས་སུ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ། རྒྱ་གར་ནང་གི་གསར་འགྱུར་བརྒྱུད་ལམ། ཨ་ནི་ཅིག་མཁས་པ་གསར་འགོད་པ་ད་མང་པོ་ཅིག་གིས་རྒྱ་གར་གཞུང་གི་ད་གང་ལྟར་ལངས་ཕྱོགས་ལ་སྐྱོན་བརྗོད་བྱེད་མཁན་དེ་འདྲ་མང་པོ་བྱུང་ཡོད་རེད། མང་པོ་ཅིག་གིས་ཚོད་དཔག་བྱེད་ཡ་ལ་ད་རྒྱ་གར་གཞུང་གིས་རྒྱ་ནག་ལ་བསྟུན་མཁས་བྱེད་ཀྱི་འདུག་ཟེར་ཡ་དང་། མགོ་སྒུར་གྱི་འདུག་ཟེར་ཡ་དང་། བོད་བློས་གཏོང་བྱེད་ཀྱི་འདུག་ཟེར་ཡ་གི་ད་གནས་ཚུལ་འདི་འདྲའི་མང་པོ་ཅིག་བྱུང་བ་རེད། རྒྱ་གར་ནང་གི་མཁས་པ་དང་དཔྱད་གཏམ་པ་མང་པོ་ཅིག་གིས་འདི་འདྲའི་འགྲེལ་བཤད་བསྐྱོན་སོང་། གནས་ཚུལ་འདི་ཚོའི་ཐད་ལ་ཡང་བློ་བཟང་ཡེ་ཤེས་ལགས་ཀྱི་གཟིགས་ཕྱོགས་འདྲ་ཅིག་ག་འདྲ་ཡོང་གི་འདུག་རྒྱ་གར་གཞུང་གིས་ད་ཡང་སྙིང་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཐེབས་ཀྱི་ཡོད་རེད་ཡོད་མ་རེད། འདི་དྲང་པོ་ཞུས་པ་ཡིན་ན་རྒྱ་གར་གཞུང་གིས་ང་རང་ཚོ་ལ་འཛིན་པའི་སྲིད་བྱུས་གསལ་པོ་ཞུ་ཞུས་པ་ཡིན་ན། ད་སྲིད་བྱུས་ཅིག་གཏན་འབེབས་ད་50་54་ལོ་ལ་བྱས་ཚར་རེད། འདི་སྡུག་རུ་སྡུག་རུ་བཏང་བྱས་2003་ལ་ཡང་དེ་ལས་སྡུག་རུ་ཅིག་བཏང་ཡོད་རེད། བྱས་བྱས་གང་ལྟར་འདིའི་ནང་ལོགས་ལ་ཡང་སྲིད་བྱུས་ཟེར་ཡ་དེ་གསལ་པོ་ཞིག་ག་རེ་ཞུ་ཡོད་ལབ་པ་ཡིན་ན། ཨ་ནི་བོད་རང་སྐྱོང་ལྗོངས་འདི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་བྱས། ད་འདི་སྲིད་བྱུས་གཙོ་བོ་འདི་ད་ག་རང་རེད། འདི་ད་ལོ་60་ནང་འགྱུར་བ་གང་ཡང་འགྲོ་ཡོད་མ་རེད། འགྱུར་བ་འགྲོ་ཡོད་ན་བོད་ནས་ཨ་ནི་བོད་རང་སྐྱོང་ལྗོངས་བཟོས་ཡོད་རེད། གནོད་ཚབས་གང་ལས་ཆེར་འགྲོ་ཡོད་རེད། དེ་ཡིན་དུས་འདི་སྲིད་བྱུས་གཙོ་བོ་གཅིག་རེད། འདི་སྒང་ལ་ཡ་ཨ་ནི་རྒྱ་ནག་འདི་གང་ལྟར་རྒྱ་ནག་ལ་གནོད་ཚབས་བཅས་པའི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཅིག་རྒྱ་གར་ས་ ས་ཐོག་ནས་བོད་མི་ཚོ་རྩ་བ་ཉིད་ནས་གནང་ཆོག་མ་རེད་ཟེར་སྲིད་བྱུས་འདི་གསལ་པོ་ཞིག་རེད། སོང་ཙང་རྒྱ་མིའི་དཔོན་རིགས་ཁག་རྒྱ་གར་ལ་ཕེབས་པའི་སྐབས་ལ་ཡིན་པའི་ནི་རེད། ཨ་ནི་དགག་པ་རྒྱག་ཡ་དང་ལམ་སང་བཀག་སྡོམ་བྱས་གནས་ཚུལ་བྱུང་ཡོད་རེད། དམིགས་བསལ་ང་ཚོ་ལས་འགུལ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་བའི་སྐབས་ལ་ཨ་ནི་དེ་ཡས་རྒྱ་གྲགས་བོད་གྲགས་དང་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་འགྲོ་བ་ཡིན་ན་ལམ་སང་ཨ་ནི་གཞུང་འབྲེལ་ངོས་ནས་དེ་ལ་དོ་སྣང་བྱས་བྱས་ཡང་གོ་སྐབས་འདྲ་བོ་ཅིག་འཇུས་བྱས་ཨ་ནི་ང་ཚོ་ལ་ཡ་ཅིག་ལམ་སང་བཀག་སྡོམ་བྱེད་ཡ་གི་ཨ་ནི་བཀའ་ཁྱབ་བཏང་ཡ་ད་ག་ནང་བཞིན་ཨ་ནི་དེ་ཡས་ཨ་ནི་ད་ནམ་རྒྱུན་ཡིན་པ་ཡིན་ན་སྔོན་མ་ང་རང་ཚོ་ཨོ་ལིམ་པིག་སྐབས་ལ་རེད། སྤྱི་ཟླ་4་པའི་ཨ་ནི་ཚེས་17་ལ་ཡ་མ་གི་ཨ་ནི་ཨོ་ལིམ་པིག་གི་དཔལ་འབར་གྱི་ཨ་ནི་མ་གི་སྐོར་སྐྱོད་འགྲོ་ཡ་ཡིན་དུས་ཙམ་པ་ཨ་ནི་གཞུང་འབྲེལ་ངོས་ནས་ང་ཚོ་བཀག་སྡོམ་བྱས་གནས་ཚུལ་བྱུང་ཡོད་རེད། ཨོ་ལིམ་པིག་དངོས་སུ་ཚུགས་པའི་སྐབས་ལ་ཡིན་ནའི་བཀག་སྡོམ་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ཉེ་བའི་ཆར་ལ་ཡ་ཨ་ནི་ང་རང་ཚོ་ད་ཐུགས་རྗེ་ཆེ་གི་ལས་འགུལ་གཞི་རྒྱ་ཆེ་བ་ཅིག་རྒྱ་གྲགས་བོད་གྲགས་ཅིག་ང་ཚོ་ཁྱབ་བསྒྲགས་བྱས་ཡོད་དུས་ཡང་འདི་གོ་སྐབས་ཅིག་འཇུས་བྱས་ཨ་ནི་ནམ་རྒྱུན་བྱེད་ཡ་འདི་གསང་བ་གི་ཐོག་ནས་ནང་ཁུལ་ལས་ཁུངས་ཁག་ལ་ཡ་བཀའ་རྒྱ་བཏང་བསྡད་ཡ་འདི་ད་མངོན་གསལ་དོད་པོ་བྱས་བྱས་ཨ་ནི་གསར་པ་ནང་ལོགས་ལ་མར་དོན་བྱས་ཧ་གོ་བསྡད་པ་རེད་མ་གཏོགས། འདི་དེ་འདྲའི་ཅིག་མིན་པ་ཅིག་རྩ་བ་ཉིད་ནས་མ་རེད། 2012་ལོ་ལ་ང་ཚོ་ཡང་ལས་འགུལ་ཉི་མ་གསུམ་ལས་འགུལ་སྤེལ་བའི་སྐབས་ལ་ཁོ་ཚོས་བཀག་སྡོམ་བྱས་འབད་བརྩོན་བྱས་ཡོད་རེད། ད་འདི་ཡིན་དུས་འདི་ཆ་ཚང་འདྲ་བོ་ཅིག་དུས་ནས་དུས་སུ་ཨ་ནི་འདི་ལག་ཆ་འདྲ་བོ་ཅིག་བེད་སྤྱོད་བྱས་བྱས་རྒྱ་ནག་ལ་ཡ་ཨ་ནི་ཅིག་ངོ་སོ་ཡ་དང་ཨ་ནི་རྒྱ་ནག་ངོས་ནས་ཚུར་རྒྱ་གར་ལ་ཡ་ཨ་ནི་ཡ་ཅིག་མཐུན་ཤེས་དང་ཨ་ནི་བསྟུན་འགྲིག་དང་དེ་འདྲའི་གི་ཨ་ནི་ཅིག་རེ་བ་ཅིག་བརྒྱབ་པ་དེ་འདྲའི་ཅིག་ད་ལམ་ལུགས་སྲོལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སྐབས་ང་ཚོ་ལ་ཡ་ཅིག་ཞེ་པོ་བྱེད་ཀྱི་ཡོད་པའི་རྣམ་པ་འདི་གི་ཨ་ནི་ཕ་གི་ལ་ཅིག་ཞེད་སྣང་དང་དངངས་སྐྲག་ལངས་ཡ་དང་ཨ་ནི་ཡང་ག་ལ་ག་ཙམ་ཅིག་བསྟུན་ཤེས་བྱས། ད་ཁ་སང་ང་རང་ཚོ་སྤྱི་ཟླ་3་པ་ལ་གནས་ཚུལ་འདི་བྱུང་བའི་རྗེས་ལ་ཡ་སང་ཉིན་རང་ཨ་ནི་ག་འདྲ་ད་ཕྱི་སྲིད་དྲུང་ཆེ་ཨ་ནི་ཁོ་རང་ཕར་གོ་ཁ་ལེ་ཁོ་ཕར་འགྲོ་ཡ་གི་དུས་ཚོད་འདྲ་བོ་ཞིག་འཁེལ་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ཨ་ནི་དཔོན་རིགས་གཅིག་རྗེས་གཉིས་མཐུད་བྱས་བྱས་ཕ་གིར་ཕེབས་བྱས་བསྟུན་ཤེས་དེ་གལ་ཆེན་པོ་ཅིག་མཐོང་བྱས་ཨ་ནི་ད་ད་ལྟ་གནས་སྐབས་རིང་ལ་ཡང་ང་རང་ཚོ་ད་ཅིག་གདོང་ཐུག་མ་རྒྱག་ན་ཡག་ས་རེད། ཨ་ནི་ང་རང་ཚོ་ད་རྒྱ་གར་ཡིན་མིན་ནི་དེ་དེ་བཞིན་གྱི་ཨ་ནི་དགོས་མཁོ་མང་པོ་ཅིག་ལ་བརྟེན་ནས་འོས་བསྡུ་རེད། ད་ག་ནང་བཞིན་གྱི་མདུན་སྐྱོད་བྱས་ཁྱིམ་མཚེས་རྒྱལ་ཁབ་མང་པོ་མཉམ་འབྲེལ་བ་འདུག་འགྲོ་གི་ཡོད་རེད། རྒྱ་ནག་འདི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་སྟོབས་ཆེར་འགྲོ་གི་ཡོད་རེད། ཨ་རི་འདི་ཨ་ནི་རྒྱལ་སྤྱིའི་གི་ཨ་ནི་དབུ་ཁྲིད་བྱེད་ཡ་གི་འགན་མར་ཕྱིར་འཐེན་བྱས་ཡོད་དུས་འདིའི་ཚབ་ལ་ཡ་རྒྱ་མི་ཡར་འཛུལ་ཡ་གི་འབད་བརྩོན་བྱས་བསྡད་ཀྱི་ཡོད་རེད། དེ་འདྲའི་མང་པོ་ཅིག་གོ་སྐབས་འདི་ད་རྒྱ་ནག་རྒྱ་གར་རྗེས་ལུས་ཐེབས་ས་རེད་བསམ་བསམ་བྱེད་ཀྱི་ཐོག་ནས་ཨ་ནི་ད་བསྟུན་ཤེས་བྱས་ན་ཡག་ས་རེད་བསམ་ཡ་འདི་འདྲའི་ཅིག་སྲིད་ཇུས་འགྱུར་བ་ཅིག་འགྲོ་བའི་ཐོག་ནས་ང་རང་ཚོ་ལ་ཡ་ཁྱད་པར་ཞེ་པོ་བཟོས་བསྡད་ཡ་དང་ཞེ་པོ་གནོད་བྱས་འདི་འདྲ་ག་ཡོད་མ་རེད། ཕྱིའི་རྣམ་པ་ཐོག་ནས་ང་ཚོ་ལ་ཡ་ཨ་ནི་ཅིག་ལག་ཆ་ནང་བཞིན་བེད་སྤྱོད་བྱེད་པ་དང་བློ་ཕམ་ཅིག་རང་བཞིན་ཅིག་ཏན་ཏན་ཡོང་བསྡད་ཡོད་རེད་ཞུ་ཡ་ཡིན་ལགས། བརྩོན་འགྲུས་ལགས། ད་ཅིག་བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་རེད། ད་སྐབས་རེ་ཡང་རྒྱ་གར་གཞུང་གིས་བོད་ཀྱི་གནད་དོན་དེ་རྒྱ་ནག་མཉམ་དུ་འབྲེལ་བ་བྱེད་པའི་སྐབས་སུ་ལག་ཆ་ལྟ་བུ་ལ་བེད་སྤྱོད་བཏང་ཡ་དེ་འདྲས་ཅིག་ཡོང་གི་ཡོད་རེད་གསུངས་རེད། ད་དེ་རིང་རང་ངས་ཅིག་རྒྱ་གར་ནང་གི་དཔྱད་གཏམ་པ་ཅིག་གིས་གང་ལྟར་རྩོམ་ཡིག་བྲིས་པ་ཞིག་འདུག་འདི་ཀློག་ཡིན། འདི་ནང་ལོགས་ལ་གོང་ས་མཆོག་གིས་ད་བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གང་ལྟར་ཁེ་དབང་ཅིག་བྱུང་བ་ཡིན་ན་རྒྱ་ནག་འོག་ལ་ད་དབང་སྒྱུར་འོག་ལ་བསྡད་ཀྱི་ཡིན་གསུང་གི་ཡོད་རེད། དེ་བྱེད་དུས་ཙམ་པ་ད་བོད་དེ་རྒྱ་ནག་གཞུང་གི་ལག་ཆ་ལྟ་བུ་ལ་བེད་སྤྱོད་བྱས་ཏེ་རྫོགས་ཚར་བ་རེད། མེད་པ་ཆགས་ཚར་བ་རེད་ཟེར་གི་གང་ལྟར་ཁོ་རང་གིས་རྩོམ་ཅིག་བྲིས་འདུག་དེ་འདྲས་ཅིག་ཟེར་གྱི་ཡོད་ན་མེད་ན། འདི་དང་སྦྲགས་ནས་ངས་ཡང་ད་གོང་ལ་གཅིག་དེ་འདི་ཅིག་ཞུ་དགོས་བསམ་སོང་། ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་འདིའི་སྐབས་སུ་རྒྱ་གར་ཕྱི་སྲིད་དྲུང་ཆེ་གིས་བརྡ་ཁྱབ་དེ་བཏང་ཡོད་རེད་དེ། འདི་དང་ཕྱོགས་མཚུངས་ཡང་ཟླ་བ་གཅིག་གི་རྗེས་སུ་བཞུགས་སྒར་རྡ་རམ་ས་ལ་ལ་ཐུགས་རྗེ་ལེགས་འབུལ་གྱི་ཐུགས་རྗེ་ལེགས་འབུལ་ཟེར་དགོས་རེད། གང་ལྟར་ཐུགས་རྗེ་ཆེ་ཞུ་རྒྱུ་གི་མཛད་སྒོ་གྲ་རྒྱས་པོ་ཅིག་ཚོགས་སོང་། སྐབས་དེ་དུས་རྒྱ་གར་གཞུང་གི་ཡང་བློན་ཆེན་གཅིག་གཉིས་ཅིག་ཕེབས་སོང་བ། ད་དེ་ཚོ་ལ་གཟིགས་ཕྱོགས་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་བས། བརྩོན་འགྲུས་ལགས་གསུངས་དང་། ད་ཉེ་ཆར། ལགས་ལགས། ད་ཉེ་ཆར་ད་ལྟ་འདི་རྒྱ་གར་ཚགས་པར་Indian Express་ནང་ལ་ཡ་ད་ལྟ་ཁྱེད་རང་ད་ལྟ་བཀའ་འདྲི་གནང་ཡས་ཀྱི་གནད་དོན་འདིའི་སྐོར་ལ་ཡ་ཁ་གསལ་པོ་ཞེ་པོ་ཅིག་ཐོན་ཤག་དེ་ནང་ལ་ཡ་ག་རེ་ཐོན་འདུག་ཟེར་ན། རྒྱ་གར་གཞུང་གི་ཨ་ནི་གཞུང་གི་མཛད་གཙོ་རྣམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་བྱས་པའི་ཨ་ནི་འདི་འདྲའི་གི་མཛད་རིམ་ནང་ལ་ཡ་མཉམ་ཞུགས་བྱེད་ཆོག་གི་མ་རེད། དེ་འདྲའི་བཀའ་ཁྱབ་འདི་མ་བཏང་བའི་སྔོན་ལ་ཡ་ཐག་གཅོད་བྱས་པ་འདི་རྒྱ་ནག་གཞུང་ལ་ཡ་དང་པོ་ཕར་ལན་འདེབས་གནང་ཤག་རྒྱ་ནག་གཞུང་ལ་ཡ་ང་ཚོ་འདི་འདྲའི་བརྡ་ཁྱབ་ཅིག་རྒྱ་གར་ལ་ཡ་རྒྱ་གར་ནང་འདི་འདྲའི་བཏང་ཡ་ཡིན་བྱས་བྱས། ཅིག་ཕར་ཕྱོགས་ལ་ཡ་ཅིག་རྔན་པའི་ཚུལ་དུ་ཅིག་ངོ་སོ་ཡ་འདྲ་བོ་ཅིག་གི་འདི་འདྲའི་བྱས་བྱས་རྒྱ་གར་ནང་གསལ་བསྒྲགས་མ་བྱས་སྔོན་ནས་འདི་འདྲའི་ཅིག་ཕར་བཏང་ཤག་འདིའི་གཞུག་ལ་ཨ་ནི་གཞི་ནས་རྒྱ་གར་ནང་ལ་ཡ་བློན་ཆེན་ཁག་ལ་ཡ་ཨ་ནི་གསལ་བསྒྲགས་དེ་གནང་། གསལ་བསྒྲགས་གནང་བ་སོང་ཙང་ཨ་ནི་ད་ང་ཚོ་བཙན་བྱོལ་གཞུང་ཡིན་པ་ཡིན་ནའི་ད་ཅིག་བཟང་སྤྱོད་ཀྱི་ཐོག་ནས་ང་རང་ཚོ་ད་ལྟ་མ་གི་ལྡི་ལི་ལ་ཡ་ཚོགས་ཡས་ཀྱི་ལས་རིམ་བང་བསྒྲིགས་པ་དེ་ཚོ་རྡ་རམ་ས་ལ་ཡ་གོ་བསྡུར་གནང་པ་མ་ཟད་འདི་ཡའི་གཞུག་ལ་ཡ་ཚེས་གྲངས་འགྱུར་བ་བཏང་དགོས་ཡ། ད་འདི་ང་རང་ཚོ་ངོས་ནས་ད་ང་ཚོ་རྒྱ་གར་ལ་ཡ་བཀའ་དྲིན་ཆེན་པོ་རེད། ཨ་ནི་སྐྱབས་བཅོལ་བྱས་བྱས་བསྡད་པ་སོང་ཙང་རྒྱ་གར་གཞུང་ལ་ཡ་བསྟུན་མཁས་བྱས་བྱས་དེ་འདྲ་གནང་པ་རེད། ཡིན་པ་ནི། ད་རྒྱ་ནག་གཞུང་ལ་ཡ་ངོ་སོ་བྱས་ཚར་རེད། རྒྱ་གར་ནང་ལོགས་ལ་ཁྱབ་བསྒྲགས་ཅིག་གནང་ཚར་རེད། ཨ་ནི་འདི་ལ་ཡ་ད་ཁྱབ་བསྒྲགས་ཆེན་པོ་བྱུང་ཡོད་རེད། རྒྱལ་སྤྱིའི་ནང་ལ་ཡ་ཁྱབ་བསྒྲགས་བྱུང་རེད། ད་ཡིན་ནའི་མཐའ་མ་དངོས་སུ་ང་རང་ཚོ་རྡ་རམ་ས་ལ་རང་ལ་ཡ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ལ་ཡ་ང་ཚོ་དེ་ཐུགས་རྗེ་ཆེ་གི་བྱས། ང་ཚོ་མཛད་རིམ་འདི་ཚུགས་པའི་སྐབས་ལ་ཅིག་གི་སེམས་གསོ་འདྲ་བོ་ཅིག་གི་ཐོག་ནས་ཨ་ནི་རྒྱ་གར་གཞུང་གི་བློན་ཆེན་ཅིག་དང་ཨ་ནི་BJP་ཆབ་སྲིད་ཚོགས་པའི་ཨ་ནི་དྲུང་ཆེ་རམ་མ་དབ་ཁོ་རང་གཉིས་ད་ལྟ་དེ་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡ་ང་ཚོ་མཛད་རིམ་འདི་ནང་ལ་ཡ་བཅར་ཡས་དེ་འདྲ་བྱུང་སོང་ང་། ད་ཡིན་པ་ཡིན་ནའི་བཅར་ཡས་འདི་བྱུང་པའི་སྐབས་ལ་ད་ཅིག་གི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་མཛད་རིམ་ནང་མཉམ་ཞུགས་བྱེད་ཀྱི་མེད་ཟེར་བྱས་འདི་རྒྱ་གྲགས་བོད་གྲགས་ཕྱིན་ཚར་རེད། ཨ་ནི་དངོས་སུ་ཕ་གིའི་མི་གཉིས་སླེབས་པ་ཡིན་ནའི་ད་འདི་ལ་ཡ་ངོ་གསལ་ས་ཁྱ་ཁྱབ་བསྒྲགས་འགྲོ་ཡ་ས་ཁྱ་ཡོད་མ་རེད། ཁོ་རང་ཚོའི་ངོས་ནས་ད་ཁེ་བཟང་ལེན་ཡ་འདི་ལེན་ཚར་རེད། བྱས་ཙང་ད་ལྟ་རྡོག་རྡོག་ཞུས་པ་ཡིན་ན་ག་རེ་ཟེར་ན། ང་རའི་ལྟ་ཚུལ་ལ་ཡ་ད་ལྟའི་གནས་སྐབས་ལ་རྒྱ་ནག་དང་རྒྱ་གར་བརྩིས་པ་ཡིན་ན། ཆབ་སྲིད་དཔལ་འབྱོར་དམག་དོན་གང་ཅིའི་ཐོག་ནས་རྒྱ་ནག་ཤུགས་ཆེ་གི་རེད། ལྷག་པར་དུ་ཉེ་དུས་ཀྱི་ལོ་ལྔ་ནང་ལ་ཡ་རྒྱ་ནག་གཞུང་གིས་རྒྱ་གར་གྱི་ཁྱིམ་མཚེས་ལྷག་པར་དུ་ད་ལྟ་བར་དུ་ད་རྒྱ་གར་ཁྱིམ་མཚེས་ཉེ་བོ་བྱས་བསྡད་མཁན་བལ་ཡུལ། ནེ་པཱལ་བྱས། དེ་ནས་མར་བང་ལ་དེཤ། འབར་མ། ཨ་ནི་དེ་ནས་མར་སི་རི་ལང་ཀ། ཨ་ནི་མོལ་དིབས། ད་རྒྱ་གར་གྱི་ད་ལྟ་བར་དུ་ཉེ་བོ་ཡོད་བསྡད་མཁན་ཁྱིམ་མཚེས་རྒྱལ་ཁབ། རྒྱ་གར་རང་གི་ཁྱིམ་མཚེས་རྒྱལ་ཁབ་གཡས་གཡོན་ལ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ། དེ་ཚོའི་ནང་ལ་ཡ་རྒྱ་ནག་གཞུང་གིས་ཚོང་དཔལ་འབྱོར་གྱི་ཐོག་ནས་མ་རྩ་ཤུགས་ཆེན་པོ་བཙུགས་བྱས་རྒྱལ་ཁབ་དེ་ཚོའི་ཅིག་གི་འབྲེལ་བ་དང་མ་སོང་ན་རྒྱ་ནག་ལ་ཕར་ཁ་གཏད་ཡ་གི་འབྲེལ་བ་དེ་ཤུགས་ཆེ་རུ་ཕྱིན་བྱས་རྒྱ་གར་ཧ་ལམ་གཅིག་པོ་ཁེར་རྐྱང་ལས་ཀྱི་དུས་ཚོད་འདི་འདྲ་ཅིག་སླེབས་བསྡད་ཡོད་རེད། དུས་རྒྱུན་ཡིན་ན་རྒྱ་ནག་དང་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ་ཡ་ཨེ་ཤ་ལྷོ་ཨེ་ཤ་ནང་ཡོད་པའི་རྒྱལ་ཁབ་དེ་ཚོས་རྒྱ་གར་རྒྱབ་སྐྱོར་རུ་ཅིག་དང་ཁ་རུ་ཅིག་གཏད་བྱས་མགོ་རུ་ཅིག་ཁྲིད་བྱས་མཉམ་དུ་ཚོང་འབྲེལ་བྱེད་དགོས་རེད། ལྷག་པར་དུ་དཔེ་ཆ་བཞག་ན་ང་ཚོ་2014་ལ་ཡ་བལྟས་པ་ཡིན་ན་ཨ་ནི་ཞི་ཅིན་ཕིང་དང་དེ་རྒྱ་གར་སྲིད་བློན་མོ་དི་ཨ་ནི་རྒྱ་གར་ནང་ལ་ཐུག་ཡས་ཀྱི་དུས་ཚོད་དེ་འདྲའི་ཡིན་པ་ཡིན་ནའི་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཀྱི་སྲིད་འཛིན་སྲིད་བློན་ཧ་ལམ་11་12་ཅིག་ཨ་ནི་ཕ་གིའི་ཚོགས་འདུའི་ནང་ལ་ཡ་གདན་འདྲེན་ཞུས་བྱས་ཁོང་ཚོ་ཨ་ནི་ཚོགས་འདུའི་ནང་ལ་ཡ་མཉམ་ཞུགས་བྱེད་ཐུབ་ཡས་ཡང་ན་ཚོགས་འདུ་ཆེ་ཁག་ལ་ཡ་གཟིགས་སྐྱོར་གནང་ཐུབ་ཡས་དེ་འདྲའི་གི་ཅིག་རྒྱ་གར་གཞུང་གི་ངོས་ནས་ངོ་སོ་དེ་བྱས་བྱས་མཉམ་དུ་ཁྲིད་ཐུབ་ཡས་དེ་ཅིག་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཡ་ཧ་ལམ་ད་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཚང་མའི་གི་ཨ་ནི་ཁ་ཕྱོགས་ལྟ་ས་དེ་རྒྱ་ནག་རུ་ཆགས། ཨ་ནི་ད་རྒྱ་གར་མཉམ་དུ་ད་མུ་མཐུད་བྱས་དེ་ངས་དེ་ད་བལ་ཡུལ་མ་ག་ས་དེ་འབྲུག་མ་གཏོགས་ལྷག་ཡོད་མ་རེད། དེ་ཡིན་སོང་ཙང་ད་རྒྱ་གར་རྒྱ་མི་མཉམ་དུ་འབྲེལ་བ་ཅིག་བྱས་ཡོང་དུས་ཅིག་དངོས་སུ་ཅིག་ངོ་སོ་བྱེད་ཡ་དེ་ལ་ཡ་ད་ལག་པ་ཕྱི་ས་ལག་པ་ཟིན་ས་དེ་བོད་པའི་གནས་ཚུལ་མ་གཏོགས་ལྷག་ཡོད་མ་རེད། ད་ང་རས་འོ་དེ་འདྲ་ཅིག་མཐོང་གི་འདུག་དེ་ཡིན་སོང་ཙང་ད་ཅིག་ད་བོད་པ་ལབ་པའི་སྐབས་ལ་ཡ་ད་བོད་པ་སྐྱབས་བཅོལ་བོད་མི་འབུམ་གཅིག་དང་སྟོང་ཕྲག་50་ཙམ་ཡོད་རེད། བོད་ཀྱི་ཕྱི་ལོགས་ཡོད་པའི་འདི་གཅིག་པོ་མ་ཡིན་པ་རྒྱལ་བ་རིན་པོ་ཆེའི་མཚན་སྙན་དེ་བེད་སྤྱོད་བཏང་བྱས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་མཛད་རིམ་འདི་འདྲའི་ནང་ལ་ཡང་མཉམ་ཞུགས་བྱེད་ཆོག་གི་མ་རེད་བྱས་བྱས་ངོ་སོ་བྱེད་ཡ་ཅིག་བྱས་ཙང་ད་འདི་རྒྱ་གར་ཡིན་པ་ཡིན་ན་ད་རྒྱ་གར་གྱི་ད་ཆབ་སྲིད་ལངས་ཕྱོགས་རེད། ནུས་པ་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་གནས་སྟངས་རེད། འདི་དེ་ཅིག་གི་སྐྱོ་བོ་ཡིན་པའི་གི་གནས་སྟངས་ཅིག་དང་ཨ་ནི་ལག་པ་འཆང་ནས་འཆང་ས་འདི་འདྲས་ཅིག་མ་གཏོགས་མེད་པ་ཅིག་ཨ་ནི་འདི་ཡས་ཕུ་ཐག་རུ་ཞུ་ཅིག་བཏང་བྱས་ཨ་ནི་བེད་སྤྱོད་བཏང་བ་འདྲ་བོ་ཅིག་ད་ད་ལྟ་ཁྱེད་རང་ད་ལྟ་བཀའ་འདྲི་གནང་ཡས་འདི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་རྒྱ་གར་དང་རྒྱ་མི་བར་གྱི་འབྲེལ་བ་བརྩི་གི་ཡོད་ན་ཨ་ནི་བོད་པའི་གི་གནད་དོན་འདི་རྒྱ་གར་གྱི་བེད་སྤྱོད་བཏང་མ་བཏང་ལ་སྐད་ཆ་འདི་བཤད་ས་སྐོར་ཡོད་མ་རེད། བཏང་གི་ཡོད་པ་འདི་མངོན་གསལ་དོད་པོ་ཞེ་པོ་ཅིག་རེད། ཨ་ནི་ལྷག་པར་དུ་ད་ལྟའི་སྲིད་བློན་མོ་དི་རྒྱ་ནག་མ་ཕྱིན་པའི་སྔོན་ལ་ཨ་ནི་བོད་པའི་གནས་ཚུལ་འདི་ཨ་ནི་བེད་སྤྱོད་ཡག་ཐག་ཆོད་ཅིག་བཏང་བ་རེད། ད་འདི་ནི་ང་རང་ཚོ་བོད་པ་ལ་བལྟས་པ་ཡིན་ན་ད་ལྟའི་འདི་ད་རྒྱ་གར་གཞུང་གིས་བེད་སྤྱོད་བཏང་པ་འདི་ང་རང་ཚོ་བོད་པ་ཞིག་བལྟས་པ་ཡིན་ན་ད་ཅིག་གྱོང་རག་པ་འདྲ་བོ་ཅིག་རེད། ཡིན་ནའི་སྔོན་མ་བོད་པའི་གནས་ཚུལ་འདུག་སེ་བྱས་བལྟས་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱ་གར་གྱི་སྲིད་འཛིན་པྲ་ནབ་མུ་ཁར་ཇི་ཨ་ནི་སྡིངས་ཆ་གཅིག་སྒང་ལ་ཡ་ཨ་ནི་མཛད་འཆར་ཆེན་པོའི་ནང་ལ་ཡ་མཉམ་ཞུགས་བྱེད་ཐུབ་ཡ་དེ་འདྲ་བྱུང་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གིའི་ཕ་མོན་རྟ་དབང་ལ་ཡ་ཐེངས་མ་གཉིས་ཙམ་ཅིག་ རྒྱ་གར་གཞུང་གིས་གདན་འདྲེན་ཞུས་པ། དེ་རྒྱ་གར་གྱི་ཁེ་ཕན་འདྲ་ཅིག་གི་ཐོག་ནས་བལྟས་པ་འདི་འདྲའི་ཐོག་ནས་ཡང་གནས་ཚུལ་འདི་འདྲའི་ཡོང་བསྡད་ཀྱི་ཡོད་རེད། ད་ཡིན་པས་ནི་ང་རང་ཚོ་བོད་པ་བལྟས་པ་ཡིན་ན། དུས་ནས་དུས་སུ་རྒྱ་གར་གཞུང་གིས་ད་ལངས་ཕྱོགས་འཛིན་སྟངས་རེད། གནས་སྟངས་རེད། དེ་འདྲའི་ཅིག་ག་འདྲའི་རེད་ལྟ་གི་ཡོད་ནའི། ཡིན་ན་ཅིག་ད་གཞི་རྩའི་རྒྱ་གར་གཞུང་གི་ལངས་ཕྱོགས་གཅིག་ལ་ཡ། ད་རྒྱ་ནག་མཉམ་དུ་ཚོང་འབྲེལ་དང་གནས་སྐབས་གནས་སྐབས་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ག་འདྲ་བྱུང་གི་ཡོད་ནའི། མ་འོངས་ཕུགས་བསམ་ལ་ཡ་ཨ་ནི་བོད་རང་བཙན་བྱུང་པ་ཡིན་ན་རྒྱ་གར་ལ་ཡ་དངོས་སུ་ཁེ་ཕན་འདུག་བསམ་ཡས་ཀྱི་བསམ་བློ་འདི་རྒྱ་གར་ཡ་ད་ཅིག་བརྗེད་མ་ཐུབ་པའི་ཅིག་དང་ཨ་ནི་མུ་མཐུད་བྱས་བསམ་བློ་འདི་འདྲ་ཉར་བསྡད་ཡ་འདི་འདྲ་ཅིག་རྒྱ་གར་གྱི་སྲིད་བྱུས་རང་རེད་བསམ་བསྡད་ཀྱི་ཡོད། རེད། ད་དེ་ནས་བློ་བཟང་ཡེ་ཤེས་ལགས། ད་དེ་འདྲས་ཅིག་ཡིན་པ་ཡིན་ན། ད་བརྩོན་འགྲུས་ལགས་ཀྱིས་བཀའ་མོལ་གནང་བ་དེ་ལ་མོས་མཐུན་གནང་གི་ཡོད་པ་ཡིན་ན། མ་འོངས་པ་ལ་ཅིག་གི་རྒྱ་དཀར་ནག་གཉིས་ཀྱི་ད་ད་ལྟའི་ཆ་ལ་ང་ཚོས་ཅིག་གི་ཡང་རྒྱ་དཀར་ནག་གཉིས་ཀྱི་ཆབ་སྲིད་ཀྱི་འཕེལ་ཕྱོགས་དང་འབྲེལ་ལམ་གནང་ཕྱོགས་དེ་ཚོ་ལ་བལྟས་པ་ཡིན་ན། རྒྱལ་ཁབ་གཉིས་ཀའི་གི་ད་གང་ལྟར་ཅིག་གི་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དེ་གཞུང་གཉིས་ཀའི་གི་གང་ལྟར་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དེ་ཡར་རྒྱས་བཏང་ཡ་ལ་འདུན་པ་ཆེན་པོ་ཡོད་པའི་གི་རྣམ་པ་ཅིག་ཡོད་རེད། དེ་བྱེད་དུས་ཙམ་པ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དེ་ཡར་རྒྱས་ཕྱིན་པ་ཡིན་ན། ཨ་ནི་ཡང་ཅིག་རྒྱ་གར་གཞུང་གིས་བོད་པའི་གནས་ཐོག་ལ་འཛིན་པའི་སྲིད་བྱུས་ཟེར་ནས་འདྲ་གང་ལྟར་ལངས་ཕྱོགས་དེ་དེ་བས་ཇེ་སྡུག་ཏུ་འགྲོ་ཡས་ཀྱི་ཉེན་ཁ་དེ་འདྲ་ཅིག་ཡོད་རེད། རྒྱ་ནག་གཞུང་ལ་ད་ཅིག་དུས་ནས་དུས་སུ་བསྟུན་མཁས་བྱེད་དགོས་དུས་ཙམ་པ་བོད་པའི་གནས་ཚུལ་གནད་དོན་དེ་སྐབས་རེ་བེད་སྤྱོད་བཏང་ཡས་ཀྱི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད་གསུངས་རེད། དེ་བྱེད་དུས་ཙམ་པ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ཕྱིན་པ་ཡིན་ན་འདི་གིས་ད་བོད་པའི་གནད་དོན་ལ་ཤུགས་རྐྱེན་ག་འདྲ་ཡོང་གི་རེད། ཀུན་བཟང་ལགས། དང་པོ་ངས་ད་གིན་གོང་དུ་ད་ལྟ་ང་རང་ཚོ་བོད་པའི་གནད་དོན་འདི་ཨ་ནི་ད་ལྟ་ཚགས་པར་ཅིག་རེད། མཁས་དབང་ཅིག་གིས་འདིའི་ནང་ལོགས་ལ་ཡ་བོད་པའི་གནད་དོན་ཡོད་མ་རེད། བེད་སྤྱོད་ཡོད་མ་རེད་ཟེར་ཡ་བཀའ་མོལ་འབྱོར་བ། ལག་ཆ་ཟེར། འདིའི་ཐོག་ལ་ངས་ཅིག་གི་བསམ་ཚུལ་ཞིག་ལའང་ལག་ཆ་འདྲ་བོ་ཅིག་བེད་སྤྱོད་བྱེད་ཡ་ཡོད་མ་རེད། ཨ་ནི་བེད་སྤྱོད་ཡོད་མ་རེད། འདི་གནོད་ཀྱི་འདུག་ཟེར་ཡ་སྐད་ཆ་འབྱོར་བ། འདི་བཤད་མཁན་མང་ཆེ་ད་ལྟ་རྒྱ་མི་གི་རྒྱུགས་གཞི། རྒྱ་ནག་ལ་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་ར། མཁས་དབང་ཡིན་ན་རེད། ཉམས་ཞིབ་པ་ཡིན་ན་རེད། ཕར་ཡང་སེ་ཡང་སེ་འགྲོ་བསྡད་མཁན། ཁོ་ཚོའི་མང་པོ་ཅིག་གིས་ལབ་བསྡད་ཀྱི་འདུག་བ། ཨ་ནི་ཡང་ཅིག་རྒྱ་གར་གྱི་རྒྱལ་ཞེན་ཤུགས་ཆེན་པོ་ཞེ་པོ་ཡོད་མདོག་མདོག་བྱེད་མཁན་ཅིག་ཡོད་རེད་བ། ང་ཚོ་གིས་ལབ་བསྡད་ཀྱི་འདུག་ད་འདི་དངོས་ཡོད་གནས་ཚུལ་དང་མཐུན་གྱི་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་གཅིག་ཡིན། བོད་པའི་གནད་དོན་ཡོད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱལ་ཁབ་གཉིས་སྐད་ཆ་བཤད་པའི་སྐབས་ལ་དམིགས་བསལ་ས་མཚམས་དང་འབྲེལ་བ་ཡོད་དུས་ཙམ་པ་བོད་བཙན་འཛུལ་བྱས་ནས་རྒྱ་ནག་ཕ་གིར་བསྡད་པའི་རྒྱུ་མཚན་གྱི་ཐོག་ནས། བོད་དང་རྒྱ་གར་གྱི་བར་ལ་ཡང་ལོ་རྒྱུས་ཀྱི་ས་མཚམས་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ས་མཚམས་ཀྱི་གནད་དོན་གཙོ་བོ་དེ་དང་འགག་རྩ་གཙོ་བོ་ཆགས་ཡོང་དུས་བོད་པ་དེ་ཡང་སེ་ཡང་སེ་སླེབས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ང་ཚོའི་ལུང་པ་ལ་ཡང་ཨ་ནི་རྒྱ་མིས་བསྡད་བྱས་ཨ་ནི་ང་ཚོའི་གནད་དོན་ཐོག་ལ་ཡང་ཨ་ནི་ཅིག་ད་རྒྱ་གར་གྱི་ཨ་ནི་བེད་སྤྱོད་མེད་པ་དང་ཨ་ནི་རྒྱ་གར་གྱི་ས་ཐོག་ནང་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་པ། བོད་མིའི་སྒྲིག་འཛུགས་བཞུགས་ཡོད་པ། ད་ག་རང་གི་སྲིད་བྱུས་གཅིག་གི་ཐོག་ནས་ད་བོད་རང་སྐྱོང་ལྗོངས་དེ་རྒྱ་མིའི་ཆ་ཤས་རེད་ལབ་ཀྱི་ཡོད་པའི་དབང་དུ་བཏང་བ་ཡིན་ནའི། ཡང་ཚུར་ཕྱོགས་དེ་ལ་ང་རང་ཚོ་འཐབ་རྩོད་དེ་གསོ་སྐྱོང་བྱེད་ཐུབ་ཡ་གནས་ཐུབ་ཡ་དེ་ལ་ཡ་ཨ་ནི་གསོན་ཤུགས་དུ་མ་སོང་ན་ཨ་ནི་རྒྱ་གར་གཞུང་གིས་ད་ཅིག་ཐད་ཀར་སྟེར་གྱི་མེད་པའི་དབང་དུ་བཏང་བ་ཡིན་ནའི་ང་རང་ཚོ་དེ་གནས་ཐུབ་ཡ་དང་འཐབ་རྩོད་རྒྱུན་འཁྱོངས་བྱེད་ཐུབ་ཡ་ད་ག་རང་གིས་ཨ་ནི་རྒྱ་མི་ལ་གནོད་ཀྱི་ཡོད་པ་དང་ཨ་ནི་འདི་ཨ་ནི་རྒྱ་གར་གཞུང་གི་ཨ་ནི་རྒྱུ་མཚན་དང་བཀའ་དྲིན་ཡིན་པའི་རྒྱུ་མཚན་གྱི་ཐོག་ནས། ད་བོད་པའི་གི་ཨ་ནི་གནད་དོན་འདི་ཡོད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བོད་པའི་གནད་དོན་འདི་རྒྱ་གར་དཀར་ནག་གཉིས་ཀྱི་ལ་འབྲེལ་བ་ཡི་སླར་གསོ་འགྲོ་ཡ་ལ་གནོད་ཀྱི་འདུག་འདི་བེད་སྤྱོད་བྱེད་ཀྱི་ཡོད་མ་རེད། མཚམས་བཞག་དགོས་ཟེར་ཡ་འདྲ་བོ་དང་ཨ་ནི་ལྕགས་སྲིན་པོ་འདུག་ཟེར་ཡ་འདི་བཤད་བསྡད་མཁན་རིགས་མང་ཆེ་འདི་ཨ་ནི་བོད་པ་ལ་ཡ་ཤ་ཚ་མེད་མཁན། བདེན་པ་ལ་ཡ་རྒྱབ་སྐྱོར་མ་བྱེད་མཁན་རེད་བ། ཨ་ནི་སོ་སོ་གང་ཟག་ཁེ་ཕན་གཅིག་པོ་ལྟ་བསྡད་མཁན། དམིགས་བསལ་རྒྱ་མི་ལ་ཡ་ཨ་ནི་ཅིག་སྤྲེལ་ལད་བཤད་བྱས་ཨ་ནི་ཅིག་དོན་དག་ར་ཅིག་འགྲུབ་ཀྱི་རེད་བསམ་བསམ་འདི་འདྲས་བྱེད་མཁན་ཁག་ཅིག་གི་བསམ་ཚུལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། ད་ཡིན་པས་ནི་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མཛད་གཙོ་རྣམ་པ་གིས་གང་ལྟར་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ཡག་པོ་ཆགས་པ་ཡིན་ན་དེ་ལ་ཡང་ང་ཚོས་དགག་པ་གང་ཡང་མེད་ད། ཨ་ནི་འབྲེལ་བ་ཡག་པོ་ཆགས་དགོས་རེད། ཞི་བདེ་བསྐྲུན་ཐུབ་པ་བྱེད་དགོས། ས་མཚམས་དང་རྒྱལ་ཁབ་གཉིས་བར་ལ་ཡང་ཞི་བདེ་བསྐྲུན་པ་ཡིན་ན་ཏན་ཏན་ང་རང་ཚོ་ཐོག་ལ་ཡིན་པ་ཡིན་ནའི་རྒྱ་མི་ལ་ཡང་ཅིག་བཤད་ས་ཅིག་ཡོད་པ་ཡིན་ན། རྒྱ་གར་གཞུང་དང་ཁོ་རང་གཉིས་བར་འཆམ་པོ་ཡོད་པ་ཡིན་ན་འཆམ་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཡང་སྲིད་བྱུས་ལ་ཡང་ཨ་ནི་ཅིག་གི་དོ་ཕོག་ཅིག་གི་འགྱུར་བ་འགྲོ་ཡ་ལ་ཡང་ཨ་ནི་བསམ་ཚུལ་དང་ཨ་ནི་བསམ་འཆར་སྤྲད་ཡ་དང་གནོན་ཤུགས་སྤྲད་ཡ་གི་ནུས་པ་ཆེར་འགྲོ་གི་རེད། འཆམ་པོ་མེད་པ་ཡིན་ན་ཨ་ནི་ཅིག་གནོན་ཤུགས་སྤྲད་ཐུབ་མ་རེད་ཟེར་བྱས་དེ་འདྲའི་བསམ་ཚུལ་ཞུས་བསྡད་མཁན་མང་དག་ཅིག་ཡོད་རེད། དེ་ཡིན་དུས་བཟང་ཕྱོགས་ཐོག་ནས་བརྩིས་པ་ཡིན་ན་འབྲེལ་བ་ཡག་འགྲོ་བ་ཡིན་ན་ཏན་ཏན་ཡང་ང་རང་ཚོ་གི་ཨ་ནི་ཅིག་ཡང་ཅིག་གི་གོ་དོན་འདི་ཚོའི་ཐོག་ལ་ཡིན་པ་ཡིན་ན་ཁོ་རང་ཚོ་སྐད་ཆ་བཤད་བསྡད་འདྲ་བོ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ལགས། ད་རིང་གི་ལས་རིམ་འདིའི་ནང་ལ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐད་ལ་ཐུགས་སྣང་དང་ཉམས་ཞིབ་ཆེན་པོ་གནང་མཁན་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་དང་དེ་ག་ནང་བཞིན་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་གཉིས་ཕེབས་ནས་ཨ་ནི་འབྲེལ་ཡོད་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། དེ་དང་ཆབས་ཅིག་ཏུ་དེ་རིང་གི་ང་ཚོའི་ལས་རིམ་ད་ག་མཇུག་བསྡོམས་ཞུ་དགོས་ཡིན། ལྷན་རྒྱས་ཚོས་ང་ཚོའི་སྔ་དགོང་ཚང་མའི་ལས་རིམ་ཐོག་ལ་ཡང་གནས་འདྲི་གནང་བ་ཡིན་ན། ད་ལྟ་དྲ་རྒྱའི་ཁ་བྱང་དེ་སྙན་སྒྲོན་ཞུ་དགོས་ཡིན། tibetanservice@voanews.com། འདི་བསྐྱར་དུ་སྙན་སྒྲོན་ཞུ་དགོས་ཡིན། tibetanservice@voanews.com། ལྷན་རྒྱས་ཚོ་ང་ཚོ་གནས་འདྲི་གནང་དུས་ཙམ་པ་བྱུང་ན་ཞལ་པར་ཨང་ཀི་གནང་རོགས་གནང་། འདི་བྱུང་ན་ཕར་ཐད་ཀར་འབྲེལ་བ་ཞུ་བ་ལ་ཁྱད་པར་འདུག་ཡང་དེ་མིན་ན་ལྷན་རྒྱས་ཚོས་ད་ལྟ་རྒྱ་གར་རེད། བལ་ཡུལ་རེད། ད་ག་ནང་བཞིན་རྒྱ་ནག་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་མདུན་ལ་ཡང་ང་ཚོ་ཡང་ཕྱག་བྲིས་གནང་བ་ཡིན་ན། ང་ཚོ་ཏན་ཏན་འབྱོར་ངེས་རེད་པས། དེ་དོན་དགོངས་འཇགས་གནང་རོགས་གནང་། འདི་ལྟར་གནང་དུས་ཙམ་པ་ཝ་ཤིང་ཊོན་ཌི་སི་ཨ་ནི་VOA Tibetan Service འདི་འདྲ་བསྐྱོན་པ་ཡིན་ན་ཏན་ཏན་འབྱོར་གྱི་རེད། དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་གནང་།